འདི་མི་འཐད་དེ་ཟེར་ད་གོང་དུ་སྟོད་ལུང་རྒྱ་དམར་པའི་གི་རྩོད་པ་དེ་མི་འཐད་དེ་ཟེར། གཉིས་པ་དེ་མི་འཐད་དེ་ཟེར་ན། གཉིས་པ་དེ་དགག་པ་ལ་ཞེས་པའི་ད་དང་པོ་རྩོད་པ་འགོད། ཨ་ནི་ལན་ཞེས་པ་གཉིས་ཡོད་པའི་ནང་ནས་འདི་མི་འཐད་ཟེར་ན། ཨ་ནི་གཉིས་པ་གཞན་ལུགས་དེ་དགག་པ་ལ་ཟེར་བ་རེད། གཞན་ལུགས་དེ་དགག་པ་ལ། ཨ་ནི་རྩ་བ་དང་འགྲེལ་བ་གཉིས་ཡོད་པའི་ནང་ནས་རྩ་བ་ཞེས་པ་རེད། ད་འདི་མི་འཐད་ཟེར་ཏེ་མདོར་ན། སྟོད་ལུང་རྒྱ་དམར་པའི་འདོད་པ་དེ་མི་འཐད་ཟེར་བ་རེད། དེ་མི་འཐད་དེ། ད་སྟོད་ལུང་རྒྱ་དམར་པའི་འདོད་པ་དེ་དགག་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ། མི་ལྡན་གཅོད་པ་རྩོད་གཞི་ཡི། ཡིན་ན་ཡོད་པོ་རྩོད་པ་མེད། གཞན་ལྡན་གཅོད་ན་རྗེས་འགྲོ་མེད། ཆོས་དང་བསྒྲུབ་བྱ་དེ་དང་འདྲ་ཞེས་པ་སྟེ། ད་རྩོད་གཞི་ཡི་ཟེར་ཏེ་རྩོད་གཞི། ཁོང་གིས་རྟགས་ཀྱི་མཚན་གཞི་དེ་རྩོད་གཞིས་ཁྱད་པར་དུ་བྱས་པ་དེ་ཡིན་ལབ་རེད། མདོར་ན་རྩོད་གཞི་ཡི་ཟེར་དུས། རྟགས་ཀྱི་མཚན་གཞི་དེ་རྩོད་གཞིས་ཁྱད་པར་དུ་བྱས་པའི་དུ་བ་ལྟ་བུ་དེ་ཡིན་ཟེར་བ་རེད། ད་རྟགས་ཀྱི་མཚན་གཞི། ད་དེའི་དོན་དག་ག་རེ་རེད་ཟེར་བ་རེད། ད་རྩོད་གཞི་ཡི་ཟེར་སྔོན་ལ་ཁྱེར་ན་རྩོད་གཞི་ཡི་ཟེར་སྔོན་ལ་ཁྱེར་བྱས་མི་ལྡན་གཅོད་པ་ཡིན་ན་ཟེར། དང་པོ་རྩོད་གཞི་ཡི་བྱས་མི་ལྡན་གཅོད་པ་ཡིན་ན་ཡོད་པོ་རྩོད་པ་མེད་ཟེར་བ་རེད། ད་རྩོད་གཞི་ཡི་ཁོང་གི་ཁ་ཅིག་རྩོད་གཞིས་ཁྱད་པར་དུ་བྱས་པ་རྟགས་ཀྱི་མཚན་གཞིར་འདོད་ལབ་རེད། སྟོད་ལུང་རྒྱ་དམར་པ་གི་རྟགས་ཀྱི་མཚན་གཞི་དེ་ག་རེ་རེད་ཟེར་ན། རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས་དེ་རྟགས་ཀྱི་མཚན་གཞི་ཡིན་ཟེར་བ་རེད། ད་འདིའི་དོན་དག་ག་རེ་རེད་ཟེར་བ་རེད། མི་ལྡན་གཅོད་པ་ཡིན་ན་ཟེར་ན། མི་ལྡན་གཅོད་པའི་དོན་དག་རེད་པས་ཟེར་བ་རེད། མི་ལྡན་གཅོད་པའི་དོན་དག་ད། རྟགས། ཆོས་ཅན་ལ་མི་ལྡན་གཅོད་པའི་དོན་དག་རེད་པས་ཟེར་བ་རེད། ད་མདོར་ན་རྩོད་གཞི་ཡི་ཟེར་ཏེ། རྩོད་གཞི་ཡི་སྟེ། རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས་དེ་རྟགས་ཀྱི་མཚན་གཞི་ཡིན་ཞེས་པའི་དོན་དག་དེ་ག་རེ་རེད་ཟེར་བ་རེད། མི་ལྡན་གཅོད་པ་ཟེར་རྟགས་རྩོད་གཞི་ལ་མི་ལྡན་གཅོད་པའི་དོན་ནི་རེད་པས། ཡང་ན། རྟགས་རྩོད་གཞི་ལས་གཞན་ལ་ལྡན་པ་གཅོད་པའི་དོན་རེད་པས་ཟེར་བ་དྲི་བ་གཉིས་བཏང་གི་རེད། མི་ལྡན་པ་གཅོད་པ། རྟགས་རྩོད་གཞི་ལ་མི་ལྡན་པར་གཅོད་པའི་དོན་དག་རེད་པས། རྟགས་རྩོད་གཞི་ལས་གཞན་ལ་ལྡན་པ་གཅོད་པའི་དོན་རེད་པས་དྲི་བ་རེད། གཞན་ལྡན་གཅོད། དོན་དག་ལ་འདི་རེད། ག་རེ་ཟེར་ན་ད་འདི་དོན་དག་དེ་རྟགས་དེ་ཆོས་ཅན་ལ་ཡོད་པས་ཁྱབ་ཞེས་པའི་དོན་དག་རེད་པས། ཡང་ན་རྟགས་དེ་ཆོས་ཅན་མ་གཏོགས་གཞན་དག་ལ་མེད་ཞེས་པའི་དོན་དག་རེད་པས་དྲི་བ་རེད། ད་ང་ཚོ་ཕལ་སྐད་འདྲ་བོ་བྱས་ན། ཁོ་རང་ཡི་གེ་ནང་གི་ཆོས་སྐད་བྱས་ན་རྩོད་གཞི་ཡི་སྟེ། རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས་ཁྱེད་རང་གི་རྟགས་ཀྱི་མཚན་གཞི་ཡིན་ཟེར་བའི་དོན་དག་དེ། མི་ལྡན་གཅོད་པ་ཟེར་ན་རྟགས་ཆོས་ཅན་ལ་མི་ལྡན་གཅོད་པའི་དོན་རེད་པས། ཡང་ན་རྟགས་ཆོས་ཅན་ལས་གཞན་ལ་ལྡན་པ་གཅོད་པའི་དོན་རེད་པས་ཟེར་བ་རེད། ང་རང་ཚོ་ཕལ་སྐད་ཐོག་བྲིས་པ་ཡིན་ན། དེ་ནི་ཁྱེད་རང་གི་རྩོད་གཞིས་ཁྱད་པར་དུ་བྱས་པ་དེ་རྟགས་ཀྱི་མཚན་གཞི་ཟེར་བའི་དོན་དག་དེ། རྟགས་དེ་ཆོས་ཅན་ལ་ཡོད་པས་ཁྱབ་ཞེས་པའི་དོན་དག་རེད་པས། ཡང་ན་རྟགས་དེ་ཆོས་ཅན་ལ་མ་གཏོགས་གཞན་དག་ལ་མེད་ཞེས་པའི་དོན་དག་རེད་པས་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ། མི་ལྡན་གཅོད་པ་རྩོད་གཞི་ཡི་ཡིན་ན་སྟེ། དེ་ནི་རྟགས་ཆོས་ཅན་ལ་ཡོད་པས་ཁྱབ་ཞེས་པའི་དོན་དག་བཤད་རྒྱུ་ཡིན་པ་ལ། རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས་དེ་རྟགས་ཀྱི་མཚན་གཞི་ཡིན་ཟེར་ཁྱེད་རང་ལབ་པ་ཡིན་ན། ཡོད་པོ་རྩོད་པ་མེད་དེ་ང་ཚོ་ཕན་ཚུན་རྩོད་དགོས་གལ་མི་འདུག་ཟེར་བ་དེ་འདྲས་ང་ཚོས་ཁས་ལེན་གྱི་ཡོད་རེད་ཟེར་བ་རེད། ཨ་ནི་མི་ལྡན་གཅོད་པ་རྩོད་གཞི་ཡི་དོན་དག་ཡིན་ན་ཟེར་དུས། རྟགས་ཆོས་ཅན་ལ་མི་ལྡན་གཅོད་པ་དེ། རྩོད་གཞི་ཡིས་ཁྱད་པར་བྱས་པའི་རྟགས་ཞེས་པའི་དོན་ཡིན་ན། ཡོད་པོ་ཟེར་ན་ང་ཚོ་ཕན་ཚུན་རྩོད་དགོས་ཡ་མི་འདུག་ཟེར་བ་རེད། ཡང་ན། ཕལ་སྐད་བྱས་ཡོད་ན། རྟགས་དེ་ཆོས་ཅན་ལ་ཡོད་པས་ཁྱབ་ཞེས་པའི་དོན་དག་དེ། རྩོད་གཞིས་ཁྱད་པར་བྱས་པའི་རྟགས་ཞེས་པའི་དོན་ཡིན་ན། ཡོད་པོ་རྩོད་པ་མེད་ཟེར་ཏེ་ང་ཚོ་རྩོད་དགོས་ཡ་མི་འདུག་ང་ཚོས་ཁས་ལེན་གྱི་ཡོད་ཟེར་བ་རེད། གཞན་ལྡན་གཅོད་ན་རྗེས་འགྲོ་མེད་ཟེར། ད་ཡང་ཁྱེད་རང་གི་རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས་ཞེས་པའི་དོན་དག་དེ། རྟགས་དེ་ཆོས་ཅན་ཁོ་ན་ལ་མ་གཏོགས་གཞན་ལ་ལྡན་པ་གཅོད་པ། གཞན་ལ་མེད་ཟེར་བའི་དོན་དག་ཡིན་ན། དེ་ང་ཚོས་ཁས་ལེན་ཐུབ་ཀྱི་མ་རེད་ཟེར་བ། དེ་འདྲ་ཡིན་ན་ཨ་ནི་རྟགས་དེ་ཆོས་ཅན་ཁོ་ན་ལ་ཡོད་པ་ཆགས་སོང་བ་ཡིན་དུས་རྗེས་འགྲོ་མེད་ཟེར་ན། མཐུན་དཔེའི་སྟེང་དུ་ཡོང་སྲིད་ཁོ་ར་ཡོད་མ་རེད་ཟེར་བ། མཐུན་དཔེའི་སྟེང་དུ་ཡོང་སྲིད་མེད་པ་ཡིན་དུས་ཨ་ནི་རྗེས་ཁྱབ་སྒྲུབ་པའི་གཞི་ཡོད་མ་རེད་ཟེར་བ་རེད། རྗེས་ཁྱབ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དོན་དག་དེ་འདི་རེད། ཨ་ནི་ཁོ་གི་རྟགས་ཀྱི་མཚན་གཞི་ངོས་བཟུང་བར་ཁ་ཅིག་རྩོད་གཞིའི་ཁྱད་པར་དུ་བྱས་པ་རྟགས་ཀྱི་མཚན་གཞི་འདོད་ཟེར། རྟགས་ཀྱི་མཚན་གཞི་དེ་ག་རེ་རེད་ཟེར་ན། རྩོད་གཞིའི་ཁྱད་པར་དུ་བྱས་པ་ཟེར་བ་ཞེས་པའི་དོན་ཡིན་ཟེར་བ་རེད། ད་འདི་ག་རེ་རེད་ཟེར་བ་རེད། རྩོད་གཞིའི་ཁྱད་པར་དུ་བྱས་པ་ཟེར་བའི་ག་རེ་ཟེར་བ་རེད། ཨ་ནི་རྟགས་ཆོས་ཅན་ལ་མི་ལྡན་རྣམ་གཅོད་ཞེས་དོན་མི་ལྡན་རྣམ་གཅོད་ཀྱི་དོན་དག་རེད་དམ། རྟགས་ཆོས་ཅན་ལས་གཞན་ལ་ལྡན་པ་གཅོད་པའི་དོན་རེད་པས་ཟེར་བ་རེད། ཡང་ན་ཕལ་སྐད་བཤད་པ་ཡིན་ན། རྟགས་དེ་ཆོས་ཅན་ལ་ཡོད་པས་ཁྱབ་ཞེས་པའི་དོན་དག་རེད་དམ། རྟགས་དེ་ཆོས་ཅན་ལ་མ་གཏོགས་གཞན་དག་ལ་མེད་ཞེས་པའི་དོན་དག་རེད་པས་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་རྟགས་དེ་ཆོས་ཅན་ལ་ཡོད་པས་ཁྱབ་ཞེས་པའི་དོན་དག་བཤད་རྒྱུ་ཡིན་པ་ལ། ཨ་ནི་རྩོད་གཞིའི་ཁྱད་པར་དུ་བྱས་པའི་རྟགས་ཟེར་ལབ་ན། ཨ་ནི་ང་ཚོ་མཐུན་གྱི་འདུག་རྩོད་དགོས་ཡ་མི་འདུག་ཟེར་བ་རེད། ཨ་ནི་རྟགས་དེ་ཆོས་ཅན་ལ་མ་གཏོགས་གཞན་དག་ལ་ཡོད་མ་རེད་ལབ་ན། འདི་ང་ཚོས་ཁས་ལེན་ཐུབ་ཀྱི་མ་རེད། དེ་འདྲ་བྱས་པ་ཡིན་ན་རྟགས་དེ་ཨ་ནི་མཐུན་དཔེའི་སྟེང་དུ་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། རྟགས་དེ་ཆོས་ཅན་ཁོ་ན་ལ་མ་གཏོགས་མེད་པ་ཡིན་དུས་དཔེ་བུམ་པའི་སྟེང་དུ་འགྲོ་ཐུབ་ཀྱི་མ་རེད། དེ་ང་ཚོས་ཁས་ལེན་ཐུབ་ཀྱི་མ་རེད་ཟེར་བ་རེད། འོ་བྱས་ཙང་དེ་ཡིན་དུས་ཁྱེད་རང་གི་རྟགས་ཀྱི་མཚན་གཞི་དེ་ག་རེ་བྱས་པ་ཡིན་ན་ཡང་། མི་ལྡན་རྣམ་གཅོད་ཀྱི་དོན་དག་ཡིན་ན་ནི་ང་ཚོ་འདོད་པ་མཐུན། གཞན་ལྡན་རྣམ་གཅོད་ཀྱི་དོན་དག་ཡིན་ན་ནི་ང་ཚོ་འདོད་པ་མཐུན་གྱི་མ་རེད་ཟེར་བ་རེད། བྱས་ཙང་གཞན་ལྡན་རྣམ་གཅོད་བྱས་ན་མི་འཐད་པ་རེད། ད་མི་འཐད་ཟེར་འདི་རེད། ཆོས་དང་བསྒྲུབ་བྱ་དེ་དང་འདྲ་ཟེར་ཏེ། བློ་མཁན་ཆེན་པས་གསུངས་ན། དེ་ནས་འདི་གསུངས་འདུག་གསུངས་པ་རེད། ད་བློ་གྲོས་མཚུངས་མེད་ཀྱིས་འདི་ཡི་གེ་མ་དག་པ་ཆགས་པ་རེད། བསྒྲུབ་བྱའི་ཆོས་ཀྱང་དེ་དང་འདྲ་ཞེས་པའི་དོན་དག་རེད་གསུངས་འདུག་བསྒྲུབ་བྱའི་དེ་དག་པ་དང་བསྒྲུབ་བྱའི་ཆོས་ཀྱང་དེ་དང་འདྲ་ཟེར་བའི་དོན་དག་ལབ་དགོས་རེད་མ་གཏོགས་ཆོས་དང་བསྒྲུབ་བྱ་དེ་དང་འདྲ་ཟེར་ནས་ལབ་རུང་གི་མ་རེད་གསུངས་འདུག་ཡིན་ནའི་མུ་ཅན་གྱི་འགྲེལ་པའི་ནང་ལ་ཆོས་ལ་ཡང་འགྲེལ་པ་བརྒྱབ། བསྒྲུབ་བྱ་ལ་ཡང་འགྲེལ་པ་བརྒྱབ་ཀྱི་འདུག་ཡིན་ནའི་ད་བློ་གྲོས་མཚུངས་མེད་དེ་སྟབས་བདེ་བ་འདུག་ཆོས་དང་བསྒྲུབ་བྱ་དེ་དང་འདྲ་ཟེར་ཚབ་ལ་བསྒྲུབ་བྱའི་ཆོས་ཀྱང་དེ་དང་འདྲ། གཅིག་པ་ཞིག་ཀྱང་རེད་ཟེར། ཨ་ནི་བསྒྲུབ་བྱའི་ཆོས་དེ་ཆོས་ཅན་དང་མི་ལྡན་རྣམ་གཅོད་ཡིན་པའི་དོན་ཡིན་ན། དེ་ནི་ང་ཚོའི་འདོད་པ་མཐུན་གྱི་འདུག་བསྒྲུབ་ཆོས་དེ་ཆོས་ཅན་ལ་གཞན་ལྡན་རྣམ་གཅོད་ཀྱི་དོན་དག་ཡིན་ན། དེ་ང་ཚོ་འདོད་པ་མཐུན་གྱི་མ་རེད། དེ་འདྲ་བྱས་ན་མཐུན་དཔེའི་སྟེང་དུ་འགྲོ་ཐུབ་ཀྱི་མ་རེད་ཟེར་གཅིག་པ་རེད། བསྒྲུབ་བྱའི་ཆོས་ཀྱང་དེ་དང་འདྲ་ཟེར། བསྒྲུབ་བྱའི་ཆོས་ཀྱང་ཨ་ནི་བསྒྲུབ་བྱའི་ཆོས་ཀྱང་དེ་དང་འདྲ་ཟེར། ད་བསྒྲུབ་བྱའི་ཆོས་ཀྱང་དེ་དང་འདྲ་ཟེར་ན། ད་གིན་ཆོས་དང་བསྒྲུབ་བྱ་དེ་དང་འདྲ་ཟེར་ཡིག་ནོར་བྱས། དེའི་ཚབ་ལ་བསྒྲུབ་བྱའི་ཆོས་ཀྱང་དེ་དང་འདྲ་ཟེར། བློ་མཁན་ཆེན་རེད། བསྒྲུབ་བྱའི་ཆོས། ད་བའོ་ས་ཀ་རུ་ཀ་སྒྲུབ་པ་སྒྲུབ། བ་ཡ་བཏགས་བྱ་ཡ་འ་གི་གུ་ཡི། བསྒྲུབ་བྱའི་ཆོས་ཀྱང་ཟེར། ཀ་དེ་ཀྱང་ང་ཆུ་གཅིག་ཀྱང་དེ་དང་འདྲ་ཟེར་བ་ད་དེ་རེད། ཨ་ནི་གཅིག་པ་གཅིག་རྐྱང་རེད། བསྒྲུབ་བྱའི་ཆོས་དེ་ཆོས་ཅན་ལ་མི་ལྡན་རྣམ་གཅོད། ད་རྟགས་རྩོད་གཞིའི་ཁྱད་པར་དུ་བྱས་པ་ཞེས་པའི་དོན་དག་དེ། རྟགས་རྩོད་གཞིའི་ཁྱད་པར་དུ་བྱས་པ་ཞེས་པའི་དོན་དག་འདྲ་བོ་དེ། དེ་ནི་ཡང་སྒྲུབ་ཆོས་དེ་ཤེས་འདོད་ཆོས་ཅན་ལ་མི་ལྡན་རྣམ་གཅོད་ཀྱི་དོན་ཡིན་ན་ང་ཚོ་འདོད་པ་མཐུན་གྱི་འདུག་སྒྲུབ་ཆོས་དེ་ཤེས་འདོད་ཆོས་ཅན་ལ་གཞན་ལྡན་རྣམ་གཅོད་ཀྱི་དོན་དག་ཡིན་ན་ང་ཚོ་འདོད་པ་མཐུན་གྱི་མ་རེད། ག་རེ་ཟེར་ན། དེ་འདྲ་བྱས་པ་ཡིན་ན་མཐུན་དཔེའི་སྟེང་དུ་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་རྩ་བ་བཤད་ད་འགྲེལ་པ། དེ་ནས་ལ་ཡི་དུ་བ་ཟེར། ད་ལ་ཡི་དུ་བ་ལ་སོགས་རྩོད་གཞིའི་ཁྱད་པར་དུ་བྱས་པ་རྟགས་ཀྱི་མཚན་གཞིར་འདོད་པ་དེ་བར་དུ་མཚམས་གཅིག་བཅད། མི་ལྡན་རྣམ་གཅོད་དུ་སྦྱོར་ན་ཁོ་བོ་ཅག་གི་འདོད་ལ་ཟེར་མཚམས་གཅིག་བཅད། གཞན་ལྡན་རྣམ་གཅོད་ཀྱི་སྦྱོར་ན་རྗེས་འགྲོ་མེད་ཟེར་མཚམས་གཅིག་བཅད། ད་འདི་ཁོས་འདོད་ལ་ཡི་དུ་བ་ལ་སོགས་པ་རྩོད་གཞིའི་ཁྱད་པར་དུ་བྱས་པ་རྟགས་ཀྱི་མཚན་གཞིར་འདོད་པ་དེ་ཟེར་ན་ཁོས་འདོད་པ་རེད། བྱས་ཙང་ད་འདི་ལ་འགྲེལ་བ་གྱི་རྟགས་ཀྱི་མཚན་གཞིར་ཟེར་བ་རེད། དེ་ནས་རྟགས་ཀྱི་དཔེར་ན་རྩོད་གཞིའི་ཁྱད་པར་དུ་བྱས་པ་དེ་རྟགས་ཀྱི་མཚན་གཞིར་འདོད་པ། ཨ་ནི་ལ་ཡི་དུ་བ་ལ་སོགས་པ་ཟེར་འགྲེལ་བ་བརྒྱབ། འགྲེལ་བ་བརྒྱབ་དུས་ཨ་ནི་རྩོད་གཞིའི་ཁྱད་པར་དུ་བྱས་པ་ད། རྩོད་གཞིས་ཁྱད་པར་དུ་བྱས་པ་བྱས། དེ་ནི་རྟགས་ཀྱི་མཚན་གཞིར་འདོད་པ་དེ། དེ་ཡར་ཁྱེར་འོང་ནས། ཨ་ནི་རྩོད་གཞིས་ཁྱད་པར་དུ་བྱས་པ་དེ་རྟགས་ཀྱི་མཚན་གཞིར་འདོད། དུ་བ་ལ་སོགས་པ་ཟེར་འགྲོ་ན་སྟབས་བདེ་ས་རེད། ད་འགྲོ་ན་དེ་ནས་ད་རྩོད་གཞིས་ཁྱད་པར་དུ་བྱས་པ་དེ་རྟགས་ཀྱི་མཚན་གཞི་ཡིན་ཟེར་བར་ཁོ་གི། ད་དེ་འོག་ལ་དོན་དག་ང་ཚོ་སྐད་ཆ་དྲིས་དགོས་རེད་བ། རྩོད་གཞིས་ཁྱད་པར་དུ་བྱས་པ་དེ་རྟགས་ཀྱི་མཚན་གཞིར་འདོད། འོ་རྟགས་ཀྱི་མཚན་གཞི་ཡིན། དཔེར་ན་ལ་ཡི་དུ་བ། སྒྲ་ཡི་བྱས་པ་ལ་སོགས་པ་ཡིན། ད་འདི་དུས་ལ་ཡི་དུ་བ་ཟེར་དུས། ཆོས་ཅན། རྩོད་གཞི་ལ་དེ་གིས་ཁྱད་པར་དུ་བྱས་པའི་དུ་བ་ཆགས་པ་རེད། ཅེས་ལ་ཡི་དུ་བ་ལབ་དུས་རྩོད་གཞི་ལ་ཡིས་ཁྱད་པར་དུ་བྱས་པའི་དུ་བ་རེད། རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས་དེ་ཨ་ནི་རྟགས་ཀྱི་མཚན་གཞི་ཡིན་ལབ་རེད་བ། ཨ་ནི་ལ་ཡི་དུ་བ་ཟེར་ན་ལ་ཡིས་ཁྱད་པར་དུ་བྱས་པའི་དུ་བ་རེད། ཆོས་ཅན། རྩོད་གཞི་ཤེས་འདོད་ཆོས་ཅན་ལ་ཡིས་ཁྱད་པར་དུ་བྱས་པའི་དུ་བ་དེ་རྟགས་ཀྱི་མཚན་གཞི། ཨ་ནི་ཤེས་འདོད་ཆོས་ཅན། སྒྲ་ཡིས་ཁྱད་པར་དུ་བྱས་པའི་བྱས་པ་དེ་རྟགས་ཀྱི་མཚན་གཞི་ཡིན་ཟེར་བ་རེད། ཨ་ནི་བྱས་ཙང་རྩོད་གཞིས་ཁྱད་པར་དུ་བྱས་པ་དེ་ཟེར། རྟགས་ཀྱི་མཚན་གཞིར་འདོད་པ་དེ་ཟེར། དེ་དེ་ཡར་ཁྱེར་འོང་ནས། ཨ་ནི་རྩོད་གཞིས་ཁྱད་པར་དུ་བྱས་པ་དེ་ཟེར། ད་རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས་དེ་རྟགས་ཀྱི་མཚན་གཞི་ཡིན། དཔེར་ན་ལ་ཡི་དུ་བ། སྒྲ་ཡི་བྱས་པ་ལ་སོགས་པ་ཡིན་ཞེས་ཁྱེད་རང་གིས་དེ་འདྲའི་ཁས་ལེན་བྱས་ཡིན་པ་ཟེར་བ་རེད། ད་འདི་ལ་ང་ཚོས་དྲི་བ་བཏང་གི་ཡིན་ཟེར་བ་རེད། ད་འདི་བར་དུ་ཁོ་གི་འདོད་པ་དེ་བཞག་པ་རེད། ད་དྲི་བ་བཏང་ས་བཞི་ལ། རྩོད་གཞིས་ཁྱད་པར་དུ་བྱས་པ་རྟགས་ཀྱི་མཚན་གཞིར་འདོད་པ་ཟེར། རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས་དེ་ཁྱེད་རང་གིས་རྟགས་ཀྱི་མཚན་གཞིར་འདོད་པ་ཡིན། དེའི་དཔེར་བརྗོད་ལ་ལ་ཡི་དུ་བ། སྒྲ་ཡི་བྱས་པ་ལ་སོགས་པ་ཁྱེད་རང་འདོད་པ་རེད་ཟེར་བ་རེད། ད་འདི་ལ་ང་ཚོས་སྐད་ཆ་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། ཨ་ནི་རྟགས་ཀྱི་མཚན་གཞིར། རྩོད་གཞིས་ཁྱད་པར་དུ་བྱས་པ་ཞེས་པའི་དོན་དག་དེ་ག་རེ་རེད་ཟེར། རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས། རྩོད་གཞིས་ཁྱད་པར་བྱས་པའི་རྟགས་ཟེར་བའི་དོན་དག་ག་རེ་རེད། མི་ལྡན་རྣམ་གཅོད་ཀྱི་རྟགས་ཆོས་ཅན་ལ་མི་ལྡན་རྣམ་གཅོད་ཀྱི་དོན་དག་རེད་པས། རྟགས་ཆོས་ཅན་ལ་གཞན་ལྡན་རྣམ་གཅོད་ཀྱི་དོན་དག་རེད་པས་ཟེར་བ་རེད། དྲི་བ་གཉིས་དང་། ཨ་ནི་དྲི་བ་དང་པོ་དེ་མི་ལྡན་རྣམ་གཅོད་དུ་སྦྱོར་ན་སྟེ། ད་དེ་དྲི་བ་དང་པོ་ལྟར་དུ་རྟགས་དེ་ཆོས་ཅན་ལ་མི་ལྡན་རྣམ་གཅོད་ཀྱི་དོན་དག་ཡིན་ཟེར་བཅུག་ན་ཟེར་བ་རེད། མི་ལྡན་རྣམ་གཅོད་སྦྱོར་ན་སྟེ། རྟགས་དེ་ཆོས་ཅན་ལ་མི་ལྡན་རྣམ་གཅོད་ཀྱི་དོན་དག་ཡིན་པ་ལ་ཚིག་ང་ཚོས་རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས་ཟེར་ལབ་པ་ཡིན་ཟེར་ན། ཁོ་བོ་ཅག་ཀྱང་འདོད་ལ། ད་དེ་ང་ཚོས་ཁས་ལེན་གྱི་རེད་ཟེར། ང་ཚོས་ཁས་ལེན་གྱི་རེད། ཨ་ནི་ང་ཚོ་རྩོད་པ་རྒྱབ་དགོས་གལ་མི་འདུག་ཟེར་བ་རེད། ད་མི་ལྡན་རྣམ་གཅོད་དུ་སྦྱོར་ན་ཟེར་ན། རྟགས་དེ་རྟགས་ཆོས་ཅན་ལ་མི་ལྡན་རྣམ་གཅོད་དུ་སྦྱོར་ན་ཟེར་བ་རེད། རྟགས་ཆོས་ཅན་ལ་མི་ལྡན་རྣམ་གཅོད་དུ་སྦྱོར་ན་ཟེར་ན། རྟགས་དེ་ཆོས་ཅན་ལ་ཡོད་པས་ཁྱབ་ཞེས་པའི་དོན་དག་ཡིན་ན་ཟེར་བ་རེད། རྟགས་དེ་ཆོས་ཅན་ལ་ཡོད་པས་ཁྱབ་ཞེས་པའི་དོན་དག་ཡིན་ན། ཁོ་བོ་ཅག་ཀྱང་འདོད་ལ། དེ་ང་ཚོས་ཁས་ལེན་བྱེད་ཀྱི་རེད། དེ་འདྲའི་དེ་ནི་རྩོད་པ་རྒྱབ་དགོས་གལ་ཡོད་མ་རེད་ཟེར་བ་རེད། ད་གཞན་ལྡན་རྣམ་གཅོད་དུ་སྦྱོར་ན་ཟེར་དུས་ད་ཡང་རྟགས་དེ་ད་གཞན་ལྡན་རྣམ་གཅོད་ཟེར་ན་རྟགས་དེ་ཆོས་ཅན་ལས་གཞན་ལ་ལྡན་པ་རྣམ་གཅོད་དུ་སྦྱོར་ན་ཟེར། ད་འདི་གཞན་ལྡན་རྣམ་གཅོད་དུ་སྦྱོར་ན་ཟེར་ན། ཨ་ནི་དྲི་བ་གཉིས་པ་ལྟར་དུ་རྟགས་ཀྱི་མཚན་གཞི། ཁ་སོ་རྟགས་ཀྱི་མཚན་གཞི་དེ་རྩོད་གཞིས་ཁྱད་པར་དུ་བྱས་པ་དེ་རྟགས་ཀྱི་རྩོད་གཞིས་ཁྱད་པར་དུ་བྱས་པའི་རྟགས་དེ་རྟགས་ཀྱི་མཚན་གཞི་ཡིན་ཟེར་བའི་དོན་དག་དེ་གཞན་ལྡན་རྣམ་གཅོད་དུ་སྦྱོར་ན་སྟེ། རྟགས་དེ་ཆོས་ཅན་མ་གཏོགས་གཞན་དག་ལ་ཡོད་མ་རེད་ཞེས་པའི་དོན་དག་ཡིན་ན། འདི་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་བ། དེ་ནི་ང་ཚོ་རྩོད་པ་ཐུག་གི་རེད་ཟེར་བ། རྩོད་པ་ཡོད་རེད། ག་རེ་ཟེར་ན་དེ་འདྲ་བྱས་ན་རྗེས་འགྲོ་མེད་ཟེར་ན། རྟགས་དེ་ཆོས་ཅན་མ་གཏོགས་གཞན་དག་ལ་མེད་ན་རྗེས་འགྲོ་མེད། དེ་ནི་མཐུན་དཔེའི་སྟེང་དུ་འགྲོ་ཐུབ་ཀྱི་མ་རེད་ཟེར་བ། དེ་ནི་ང་ཚོ་རྩོད་པ་ཐུག་གི་རེད་ཟེར་བ་རེད། ད་འདི་ལ་མི་ལྡན་གཅོད་པ་རྩོད་གཞི་ཡིན་ན་ཡུལ་བུ་རྩོད་པ་མེད། ཨ་ནི་དེ་རེད། གཞན་ལྡན་གཅོད་པ་རྩོད་གཞི་ཡིན་ན་ཡུལ་བུ་རྩོད་པ་ཡོད་ཟེར་བའི་དོན་དག་རེད། ད་འདི་ལ་མི་ལྡན་གཅོད་པ་རྩོད་གཞི་ཡིན་ན་ཡུལ་བུ་རྩོད་པ་མེད། གཞན་ལྡན་གཅོད་པ་རྩོད་གཞི་ཡིན་ན་ཡུལ་བུ་རྩོད་པ་ཡོད་ཟེར་བའི་དོན་དག་རེད། ཨ་ནི་རྩོད་པ་དེ་རྗེས་འགྲོ་མེད་པ་ཆགས་འགྲོ། དེ་རྗེས་འགྲོ་མེད་པ་ཆགས་འགྲོ་རེད་ཟེར་བ་རེད། འོ་དེ་རེད། ད་འདི་འདྲ་རེད། ད་རྟགས་ཀྱི་མཚན་གཞི་འདི་འདྲ་ཅིག་ངོས་བཟུང་གི་རེད་ཟེར་བ། རྟགས་ཀྱི་མཚན་གཞི་ཁྱེད་རང་རྟགས་དེ་ཆོས་ཅན་ལ་ཡོད་པས་ཁྱབ་པ་དེ། ཡོད་པས་ཁྱབ་པ་ཟེར་བའི་དོན་དག་ཡིན་ན་ང་ཚོ་འགྲིག་དེ་འདུག་ཟེར་བ་རེད། རྟགས་དེ་ཆོས་ཅན་ལ་མ་གཏོགས་གཞན་དག་ལ་མེད་ཞེས་པའི་དོན་དག་ཡིན་ན། དེ་ང་ཚོ་མཐུན་གྱི་མ་རེད། ཨ་ནི་རྩོད་པ་ཡོང་གི་རེད་ཟེར་བ་རེད། དེ་འདྲས་བྱས་ན་མཐུན་དཔེ་ལ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི། དེ་ནི་རྟགས་དེ་ཆོས་ཅན་ལ་ཡོད་པས་ཁྱབ་ཟེར་བའི་དོན་དག་ལབ་མ་ཤེས་པ་ལྟ་བུའམ། ཡང་ན། རྟགས་དེ་ཆོས་ཅན་ལ་མི་ལྡན་རྣམ་གཅོད་དུ་སྦྱོར་ཞེས་པའི་དོན་དག་ལབ་མ་ཤེས་པའི་རྐྱེན་གྱིས་ཨ་ནི་གོང་གི་སྐད་ཆ་མང་པོ་བྱུང་བ་རེད་ཟེར་བ། དེ་ནི་ཁྱབ་པ་སྒྲུབ་སྟངས་ལ། ཨ་ནི་འདི་རེད། རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པར་སྒྲུབ་པར་འདོད་པ་སོགས་པ་ནི་གོང་དུ་གསུམ་བྱུང་སོང་། སྐབས་གསུམ་བྱུང་སོང་། རྗེས་སུ་འགྲོ་བའི། ད་རྗེས་ཁྱབ་སྒྲུབ་པ་ལ། རྗེས་ཁྱབ་སྒྲུབ་པ་ལ། ད་ཁོ་རྟགས་ཀྱི་མཚན་གཞི་དེ་ཁྱད་མཚར་ཞིག་ཁྱེར་ཡོང་བ་རེད། ལ་ཡི་དུ་བ་ཁྱེར་ཡོང་བ་རེད། ད་ལ་ཡི་དུ་བ་ཁྱེར་ཡོང་འགྲོ་དུས་ག་ལ་མཐུན་དཔེའི་སྟེང་དུ་འགྲོ་གི་ཡོད་མ་རེད། མཐུན་དཔེའི་སྟེང་དུ་མ་འགྲོ་བ་ཡིན་དུས་ག་ལ་ཁྱབ་པ་སྒྲུབ་སྟངས་དེ་ཨ་ནི་གསུམ་བྱུང་བ་རེད། ད་དཔེར་ན། རྟགས་ཀྱི་མཚན་གཞི་དེ་ལ་ཡི་དུ་བ་ཡིན་ལབ་པ་རེད། ད་ལ་ཡི་དུ་བ་དེ་མཐུན་དཔེ་ཐབ་ཚང་གི་སྟེང་དུ་འགྲོ་གི་ཡོད་མ་རེད། མ་འགྲོ་དུས་དེ་ནི། དུ་བ་ཡིན་ན་མེད་པའི་ཁྱབ་པ་སྒྲུབ་སྟངས་དེ་གསུམ་ཁྱེར་ཡོང་བ་རེད། གོང་དུ་རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པས་སྒྲུབ་པར་འདོད་པ་ཟེར་རྒྱུ་དང་གཅིག་བྱས། ཨ་ནི་དེ་ནས་གཅིག་བྱས་རེད་བ། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས་སྒྲུབ་པར་འདོད་པ་ཟེར་བ་དང་གཉིས་བྱས། དེ་དག་གིས་མི་འགྲུབ་ན་ཧ་ཅང་ཐལ་བའི་སྒོ་ནས་སྒྲུབ་པ་ཟེར་རྒྱུ་སྐད་ཆ་མང་པོ་བཤད་དགོས་ཐུག་པ་རེད། འདི་ཚོ་ཚང་མ་རྩོད་གཞི་མི་ལྡན་རྣམ་གཅོད་དུ་སྦྱོར་ཞེས་ངག་སྡུད་མ་ཤེས་པར་ཟད་དོ་སྟེ། དེ་ནི། རྟགས་དེ། རྩོད་གཞི་ཤེས་འདོད་ཆོས་ཅན་དང་མི་ལྡན་རྣམ་གཅོད་དུ་སྦྱོར་ཞེས་པའི་ཚིག་ལབ་མ་ཤེས་པ་རེད་ཟེར་བ། དེའི་རྐྱེན་གྱིས་བྱུང་བ་རེད་ཟེར་བ། ག་རེ་ཟེར་ན་ཁོ་གིས་ནམ་རྒྱུན་བཤད་བཤད་དུ་བ་དེ་རྟགས་ཡིན་ལབ་ན་འགྲིག་གི་ཡོད་རེད། དེ་མ་ཡིན་ལ་ཡི་དུ་བ་རྟགས་ཡིན་ལབ་རེད་བ། ལ་ཡི་དུ་བ་རྟགས་ཡིན་ལབ་དུས་དེ་ནི་དཔེ་ཐབ་ཚང་གི་སྟེང་དུ་འགྲོ་གི་ཡོད་མ་རེད། ལ་ཡི་དུ་བ་དེ། ད་མ་འགྲོ་དུས་ཨ་ནི་དུ་བ་ཡིན་ན་མེ་ཡིན་པའི་ཁྱབ་པ་ཅིག་སྒྲུབ་དགོས་པ་རེད། ཁྱབ་པ་སྒྲུབ་དགོས་དུས་ཁོས་སྐད་ཆ་གསུམ་བཤད་པ་རེད་བ། རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པས་སྒྲུབ་པར་འདོད་པ། གཅིག་རེད། རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པས་སྒྲུབ་པར་འདོད་པ། ས་བཅད་དང་པོ། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས་སྒྲུབ་པར་འདོད་པ། ས་བཅད་གཉིས་པ། དེ་དག་གིས་མི་འགྲུབ་ན་ཧ་ཅང་ཐལ་བའི་སྒོ་ནས་སྒྲུབ་པར་འདོད་པ་གསུམ་ཟེར་ནས་བཤད་པ་རེད། གོང་དུ། དེ་ཁ་སང་དེ་བཤད་སོང་ང་། དེ་ནི་འདི་མགོ་ད་ག་རང་ལ་གསུམ་བྱུང་བ་རེད། ང་ཚོ་ཁ་ཅིག་རྩོད་གཞི་ཁྱད་པར་དུ་བྱས་པ་རྟགས་ཀྱི་མཚན་གཞིར་འདོད་ཟེར་རང་འགྲེལ་ན་འདི་གསུམ་བྱུང་། དེ་ཚོ་ཚང་མ་བཤད་དགོས་ཐུག་ཡ་དེ་ག་བ་ཐུག་པ་རེད་ཟེར་ན། རྩོད་གཞི་མི་ལྡན་རྣམ་གཅོད་དུ་སྦྱོར་ཞེས་པའི་ངག་སྡུད་མ་ཤེས་པར་ཟད་དོ་སྟེ། རྟགས་དེ་རྩོད་གཞི་ཤེས་འདོད་ཆོས་ཅན་དང་མི་ལྡན་རྣམ་གཅོད་ཀྱི་ཚུལ་དུ་ཡོད་ཞེས་པའི་དོན་དག་ལབ་མ་ཤེས་ནས་ཨ་ནི་སྐད་ཆ་གང་བྱུང་མང་བྱུང་ཐོན་པ་དེ་གོང་དུ་སྐད་ཆ་གང་བྱུང་མང་བྱུང་ཐོན་སོང་བ་རེད་ཟེར་བ་རེད། ད་མདོར་ན། རྟགས་ཤེས་འདོད་ཆོས་ཅན་ལ་མི་ལྡན་རྣམ་གཅོད་དུ་སྦྱོར་ཟེར་ན། རྟགས་དེ་ཤེས་འདོད་ཆོས་ཅན་ལ་ཡོད་པས་ཁྱབ་ཞེས་པའི་དོན་དག་ཨ་ནི་ལབ་མ་ཤེས་པའི་རྐྱེན་བྱས་ནས་ཨ་ནི་གོང་དུ་ཨ་ནི་ཁྱབ་པ་སྒྲུབ་པ་ལ་སྐད་ཆ་མང་པོ་བྱུང་བ་རེད་ཟེར་བ་རེད། ད་དེ་དོན་དག་མེད་པ་འདྲ་ཆགས་སོང་བ་རེད། རྟགས་ཀྱི་མཚན་གཞི་དེ་ལ་ཡི་དུ་བ་ཡིན་ལབ་རེད་བ། ད་ལ་ཡི་དུ་བ་ཡིན་ལབ་ཚར་དུས། མཐུན་དཔེ་ཐབ་ཚང་དེ་དུ་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ཐབ་ཚང་ལ་དུ་བ། ཐབ་ཚང་ལ་མེ་དེ་དུ་བ་ཡིན་ན་ཁོ་ལ་ཡི་མེ་དེ་དུ་བ་མ་རེད། ད་དེ་ནམ་རྒྱུན་ནང་བཞིན་རྗེས་ཁྱབ་ཁ་སྒྲུབ་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་གྲུབ་མ་ཐུབ་དུས་ཀྱོག་རེད། ཀྱོག་བཤད་རྒྱག་དགོས་ཐུག་པ་རེད། དེ་ནས་ག་སོ་རེད། དུ་མཚམས་ཀྱི་མཚན་ཉིད་ཧ་གོ་དུས་དུ་མཚམས་ལ་མེ་མཚམས་ཀྱིས་ཁྱབ་པར་སྒྲུབ། ཨ་ནི་དུ་མཚམས་ཀྱིས་མེ་མཚམས་ལ་ཁྱབ་པར་སྒྲུབ། དེ་ཁྱབ་པར་སྒྲུབ་འགྲོ་དུས་ཨ་ནི་ལ་ཡི་དུ་བ་དེ་མེ་ལས་མ་བྱུང་བ་དེ་ཡོང་མི་སྲིད་པའི་ཨ་ནི་དོགས་པ་ཆོད་པའི་སྒོ་ནས་ཨ་ནི་དུ་བ་ཡིན་ན་མེ་ཡོད་པས་ཁྱབ་པར་སྒྲུབ་ཟེར་བའི་སྐད་ཆ་དེ་ཚོ་བཤད་དགོས་རེད། ཨ་ནི་དུ་མཚམས་དེ་མེ་མཚམས། དུ་མཚམས་དེ་ཨ་ནི་ནམ་མཁའ། མེ་མེད་ནམ་མཁའ་ལ་མི་འཇུག་ན་བྱེ་བྲག་ལ་ཡི་དུ་བ་དེ་མེ་མེད་ནམ་མཁའ་ལ་མི་འཇུག་པའི་ལྡོག་ཁྱབ་སྒྲུབ་པའི་སྒོ་ནས་ཡང་དུ་བ་ཡིན་ན་མེ་ཡོད་པས་ཁྱབ་པར་སྒྲུབ་ཟེར་བའི་སྐད་ཆ་དེ་ཚོ་བཤད་དགོས་བྱུང་བ་རེད། དེ་རེད་ཟེར་བ་རེད། ད་གཉིས་པ་རང་ལུགས་བཤད་པ། རང་ལུགས་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནས་རྩ་བ་ནི་ཟེར། རྟགས་ཀྱི་མཚན་གཞི་གཞན་སེལ་ཡིན་ཟེར། རྟགས་ཀྱི་མཚན་གཞི་གཞན་སེལ་ཡིན་ཟེར་དུས། རྟགས་ཀྱི་མཚན་གཞི་དེ་སོང་ཚོད་ཀྱི་དབང་དུ་བྱས་ན། སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་དེ་རེད་ཟེར་བ་རེད། རྟགས་ཀྱི་མཚན་གཞི་ནི་སོང་ཚོད་ཀྱི་དབང་དུ་བྱས་ན་གཞན་སེལ་ཡིན་ཟེར་དུས་སྣང་བཏགས་གཅིག་ཏུ་འཁྲུལ་པའི་ཨ་ནི་དོན་སྤྱི་དེ་རེད་ཟེར་བ། དོན་སྤྱི་དེ་ཡིན་ཟེར་བ་རེད། རྩ་བ་ཞེས། ད་འགྲེལ་པ། ཡུལ་དུས་རྣམ་པས་ཁྱད་པར་དུ་མ་བྱས་པའི་དུ་བ་དང་བྱས་པ་ལ་སོགས་པ་སྤྱི་ལྡོག་རྟགས་ཀྱི་མཚན་གཞི་ཡིན་ནོ་སྟེ། ད་དེ་རློམ་ཚོད་ཀྱི་དབང་དུ་བྱས་པ་རེད། རློམ་ཚོད་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་དུ་བ་དང་བྱས་པ་ལྟ་བུ་དེ་ད་དེ་རེད། ཡུལ་གྱི་ཁྱད་པར་དུ་ཡང་མ་བྱས། དུས་ཀྱི་ཁྱད་པར་དུ་ཡང་མ་བྱས། ཡུལ་ད་ཡུལ་གྱི་ཁྱད་པར་དུ་མ་བྱས་ཟེར་ན་ཡུལ་དང་ཡང་ དམིགས་བསལ་མ་འབྲེལ། དུས་ལ་ཡང་དམིགས་བསལ་མ་འབྲེལ། རྣམ་པ་ལ་ཡང་དམིགས་བསལ་མ་འབྲེལ་བར་སྤྱིར་དུ་བ་ཁོ་རང་རྟགས་སུ་སོང་བ་རེད། དེ་རློམ་ཚུལ་གྱི་དབང་དུ་བྱས་པའི་རྟགས། སྤྱིར་བྱས་པ་རྟགས་སུ་སོང་བ་རེད། དེ་ཡང་རློམ་ཚུལ་གྱི་དབང་དུ་བྱས་པའི་རྟགས། དེ་ཚོ་རྟགས་ཀྱི་མཚན་གཞི་རེད་ཟེར་བ་རེད། ད་མདོར་ན་ཡུལ་དུས་རྣམ་པས་ཁྱད་པར་དུ་མ་བྱས་པའི་དུ་བ་དང་བྱས་པ་ལ་སོགས་པ་སྤྱི་ལྡོག་རྟགས་ཀྱི་མཚན་གཞི་ཡིན་ནོ་སྟེ་ཟེར་བ་རེད། ཨ་ནི་རྟགས་ཀྱི་མཚན་གཞི་ལ་རློམ་ཚུལ་གྱི་དབང་དུ་བྱས་པ་ཡིན་ན་རྟགས་ཀྱི་མཚན་གཞི་ལ་ཨ་ནི་དུ་བ་བཞག་ན་འགྲིག་གི་རེད། མེ་བཞག་དུ་བ་བཞག་ན་འགྲིག་གི་རེད། བྱས་པ་བཞག་ན་འགྲིག་གི་རེད་ཟེར་བ། དེ་འདྲའི་དུ་བ་རྟགས་ལ་བཞག་རྟགས་ཀྱི་མཚན་གཞི་ལ་བཞག་པའི་སྐབས་སུ་ཡུལ་དུས་རྣམ་པས་ཁྱད་པར་དུ་མ་བྱས་པའི་དུ་བ། དེ་ནས་བྱས་པ་རྟགས་ཀྱི་མཚན་གཞི་ལ་བཞག་ཡོང་དུས་ཡུལ་དུས་རྣམ་པས་ཁྱད་པར་དུ་མ་བྱས་པའི་བྱས་པ་རེད་ཟེར་བ་རེད། མདོར་ན་འདི་ཚིག་དེ་འདི་ཁ་ཐུག་བཤད་བཤད་པ་ཡིན་ན་ཡུལ་དུས་རྣམ་པས་ཁྱད་པར་དུ་མ་བྱས་པའི་དུ་བ་དང་བྱས་པ་ལ་སོགས་པ་སྤྱི་ལྡོག་རྟགས་ཀྱི་མཚན་གཞི་ཡིན་ནོ། མཚན་གཞིའོ་སྟེ། མདོར་ན་ཁ་ཐུག་རྡོག་རྡོག་ཞུས་ན་ཨ་ནི་རློམ་ཚུལ་གྱི་དབང་དུ་བྱས་ན་རྟགས་ཀྱི་མཚན་གཞི་དེ་དུ་བ་དང་བྱས་པ་ལ་སོགས་པ་བཀོད་བཞག་ན་འགྲིག་གི་ཡོད་རེད་ཟེར་བ་རེད། ད་སོང་ཚུལ་གྱི་དབང་དུ་བྱས་པ་ཡིན་ན་དེ་ནི་རྟགས་ཀྱི་མཚན་གཞི་དེ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱིའི་སྟེང་དུ་འགྲོ་དགོས་པ་ཡིན་ནོ་ཟེར་བ་རེད། དེ་ལ་རྩོད་གཞི་དེ་ལ་རྩོད་གཞི་དེ་ལ་ཟེར། ད་དེ་ལ་ཟེར་ཚུལ་གསུམ་པོ་ཡོད་པ་དེ་དེ་ལ་ཟེར་ཚུལ་གསུམ་ཡོད་པ། ཡོད་པ་དེ་ལ་དེ་དེའི་ནང་ནས་ཨ་ནི་རྩོད་གཞི་ལ་མི་ལྡན་རྣམ་གཅོད་དུ་གྲུབ་པ་ཕྱོགས་ཆོས་ཏེ། རྩོད་གཞིའི་སྟེང་དུ་རྟགས་ཡོད་པས་ཁྱབ་པ་དེ་ཕྱོགས་ཆོས། ད་རྩོད་གཞི་ལ་མི་ལྡན་རྣམ་གཅོད། མི་ལྡན་པ་རྣམ་པར་གཅོད་ན་ཡོད་པ་ཆགས་སོང་རེད། བྱས་ཙང་དེ་རེད་བ། རྩོད་གཞི་ལ་མི་ལྡན་རྣམ་གཅོད་དུ་གྲུབ་པ་ཕྱོགས་ཆོས་ཟེར་རེད་ད། ཟེར་ན། རྟགས་དེ་རྩོད་གཞི་ཤེས་འདོད་ཆོས་ཅན་སྟེང་དུ་ཡོད་པས་ཁྱབ་པ་དེ་ཕྱོགས་ཆོས། དེ་ནི་ཚུལ་དང་པོ། རྟགས་ཀྱི་རྗེས་སུ་བསྒྲུབ་བྱ་འགྲོ་བ་སྟེ། བྱས་ན་མི་རྟག་པས་ཁྱབ་པ་ལྟ་བུ་དེ། རྗེས་འགྲོ་སྟེ་རྗེས་ཁྱབ། ཚུལ་གཉིས་པ། བསྒྲུབ་བྱའི་ཆོས་ལོག་སྟོབས་ཀྱིས་རྟགས་ལྡོག་པ་ནི་ལྡོག་པའོ་སྟེ། བསྒྲུབ་བྱའི་ཆོས་དེ་ནི་མི་རྟག་པ་མེད་ན། དེ་ནི་རྟགས་བྱས་པ་མེད་པས་ཁྱབ་པ་སྟེ། དེ་ནི་ལྡོག་ཁྱབ་རེད་ཟེར། ཡང་ན་བསྒྲུབ་བྱའི་ཆོས་ལྡོག་སྟོབས་ཟེར་ན་རྟག་ན་ཟེར་བ་རེད། རྟགས་ལྡོག་པ་ཟེར་ན། དེ་ནི་མ་བྱས་པ་ཟེར། རྟག་ན་མ་བྱས་པས་ཁྱབ་པ་དེ་ལྡོག་ཁྱབ་དེ་ཚུལ་གསུམ་པ་ཡིན་ཟེར་བ་རེད། དེ་བཞིན་དུ་བསྒྲུབ་བྱའི་ཆོས་ཀྱང་མི་ལྡན་རྣམ་གཅོད་དུ་འགྱུར་རོ་ཟེར་དུས། དེ་ནི་དེ་རེད། ད་དེ་བཞིན་དཔེ་ད་དེ་བཞིན་དུ། རྟགས་དེ་ཆོས་ཅན་ལ་མི་ལྡན་རྣམ་གཅོད་དུ་སྦྱོར་ན་རང་ལུགས་དང་མཐུན། རྟགས་དེ་ཆོས་ཅན་ལ་གཞན་ལྡན་རྣམ་གཅོད་དུ་སྦྱོར་ན་མཐུན་དཔེ་ལ་མི་འགྲོ་བར་འགྱུར་ཞེས་པ་དེ་བཞིན་དུ། བསྒྲུབ་བྱའི་ཆོས་ཀྱང་བསྒྲུབ་བྱའི་ཆོས་མི་རྟག་པ་ལྟ་བུ་ཡང་ཆོས་ཅན་སྒྲ་ཡི་སྟེང་དུ་མི་ལྡན་རྣམ་གཅོད་དུ་སྦྱོར་ན་ང་ཚོ་འདོད་པ་མཐུན་རྩོད་པ་མེད། ཨ་ནི་བསྒྲུབ་བྱའི་ཆོས་དེ་ཆོས་ཅན་སྒྲ་ཡི་སྟེང་དུ་གཞན་ལྡན་རྣམ་གཅོད་དུ་སྦྱོར་ན་མཐུན་དཔེ་ལ་མི་འགྲོ་བ་ཡིན་དུས་ག་ལ་ཨ་ནི་རྩོད་པ་ཡོང་གི་རེད་ཟེར་བ་དེ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་གོང་དུ་ད་གསུམ་པ་རྩོད་པ་སྤང་བ་ལ། གསུམ་པ་རྩོད་པ་སྤང་བ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནས་རྩ་བ། འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་བ། འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་དུས་དོན་དག་གཅིག་རེད། འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་དུས། སོང་ཚུལ་གྱི་དབང་དུ་བྱས་པ་ཡིན་ན། རྟགས་ཀྱི་མཚན་གཞི་དེ་སྣང་བཏགས་གཅིག་ཏུ་འཁྲུལ་བའི་གཞན་སེལ་ཡིན་ཟེར་གྱི་ཁས་བླངས་པ་འདི་ལ། ཨ་ནི་གཞན་གྱིས་སྐྱོན་བརྗོད་བྱས་པ་ཡིན་ན་ཡང་སྐྱོན་བརྗོད་འཇུག་པའི་གོ་སྐབས་ཡོད་མ་རེད་ཟེར་བ་རེད། འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་ན། འདི་ལ་ཟེར་ན། འདི་ལ་ཟེར་ན། དེ་རེད། སོང་ཚུལ་གྱི་དབང་དུ་བྱས་པ་ཡིན་ན། སྣང་བཏགས་གཅིག་ཏུ་འཁྲུལ་བའི་དོན་སྤྱི་དེ་རྟགས་ཀྱི་མཚན་གཞི་ལ་ཁས་བླངས་པ་ལ། ཨ་ནི་གཞན་གྱིས་ཀླན་ཀ་ཟེར་གཞན་གྱིས་སྐྱོན་བརྗོད་པ་ཡིན་ན་ཡང་སྐྱོན་འཇུག་པའི་གོ་སྐབས་ཡོད་མ་རེད་ཟེར་བ་རེད། ཨ་ནི་འགྲེལ་པ་བཤད། རྩ་བ་བཤད། འགྲེལ་པ། ཁ་ཅིག་རྟགས་ཀྱི་མཚན་གཞི་རྟགས་ཀྱི་སྤྱི་མི་སྲིད་དོ་ཟེར། རྟགས་ཀྱི་སྤྱི་མི་སྲིད་དོ་ཟེར་དུས། རྟགས་ཀྱི་སྤྱི་མི་སྲིད་དོ་ཟེར་དུས་ག་ལ་དེ་ནས་ད་འདི་རེད། སོང་ཚུལ་གྱི་དབང་དུ་བྱས་ན། དེ་ནི་རྟགས་ཀྱི་མཚན་གཞི་སྣང་བཏགས་གཅིག་ཏུ་འཁྲུལ་བའི་དོན་སྤྱི་དེ་ཡིན་ཟེར་ཁས་བླངས་ན། དེ་ནི་རྟགས་ལ་སྤྱི་མི་སྲིད་པར་གྱུར་འགྲོ་གི་འདུག་ཟེར། རྟགས་ལ་སྤྱི་མི་སྲིད་པར་གྱུར་འགྲོ་གི་འདུག་ཟེར་བ་རེད། ཁ་ཅིག་རྟགས་ཀྱི་སྤྱི་མི་སྲིད་དོ་ཞེ་ན་ཟེར་དུས། མི་དེ་དོན་དག་ཅིག་ཁ་ཅིག་རྟགས་ཀྱི་སྤྱི་མི་སྲིད་དོ་ཞེ་ན་སྟེ། སོང་ཚུལ་གྱི་དབང་དུ་བྱས་ན། རྟགས་ཀྱི་མཚན་གཞི་དེ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ཡིན་པ་ཁས་བླངས་ན། ཨ་ནི་རྟགས་ལ་སྤྱི་མི་སྲིད་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། རྫས་ཀྱི་སྤྱི་མེད་ཀྱང་གཞན་སེལ་གྱི་སྤྱི་མི་འགལ་ལོ་སྟེ། ད་རྟགས་ཀྱི་མཚན་གཞི་ལ་དངོས་པོར་གྲུབ་པའི་སྤྱི་མེད་ན་ཡང་། རྣམ་རྟོག་གི་དངོས་ཡུལ་དུ་དེ་ནི་ད་རྣམ་རྟོག་གི་དངོས་ཡུལ་དུ་དེ་ནི་སྤྱི་ཡོང་ཆོག་གི་རེད་ཟེར་བ། སྤྱི་ཡོང་བ་ལ་སྐྱོན་འདྲ་ཡོད་མ་རེད་ཟེར་བ། རྫས་ཀྱི་སྤྱི་མེད་ཀྱང་ཟེར་ན། ད་རྟགས་ཀྱི་མཚན་གཞི་ལ་དངོས་པོར་གྲུབ་པའི་དོན་དམ་དུ་ཡོད་པའི་དངོས་པོའི་དོན་དམ་དུ་ཡོད་མཁན་དངོས་པོ་ཡིན་པའི་སྤྱི་ཅིག་མེད་ན་ཡང་རྣམ་རྟོག་གི་དངོས་ཡུལ་དུ་རྟགས་ཀྱི་མཚན་གཞི་ལ་སྤྱི་ཡོང་ཆོག་གི་རེད་ཟེར་བ་རེད། དེ་ལན་སྤྲད། ཡང་ཁོས་འདི་ལ་སྤྱི་གཅིག་པ་དེ་ལ་ཚུལ་གཉིས་པ་མི་འཐད་དོ་སྟེ་ཟེར་བ་རེད། ཡང་ཁོས་གཅིག་ལ་ཡང་སྤྱི་གཅིག་པ་དེ་ལ་ཚུལ་གཉིས་མི་འཐད་དོ་ཞེ་ན་སྟེ། དེ་ནས་སོང་ཚོད་ཀྱི་དབང་དུ་བྱས་པའི་རྟགས་ཀྱི་མཚན་གཞི། དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ལ། སྤྱི་ཡོད་པའི་དབང་དུ་བཏགས་པ་མཐའ་སོང་དུ་སྤྱི་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་ཟེར་བ་རེད། དེ་ནི་སོང་ཚོད་ཀྱི་དབང་དུ་བྱས་པའི་རྟགས་ཀྱི་མཚན་གཞི་ལ་རྗེས་ཁྱབ་དང་ཕྱོགས་ཆོས་གཉིས་མི་འཐད་པ་ཡིན་ནོ་ཞེས་ཟེར་བྱུང་ན་ཟེར་བ་རེད། ད་སྤྱི་གཅིག་པ་དེ་ལ་ཚུལ་གཉིས་པ་མི་འཐད་དོ་ཞེ་ན་སྟེ། སོང་ཚོད་ཀྱི་དབང་དུ་བྱས་པའི་རྟགས་ཀྱི་མཚན་གཞི་གཞན་སེལ་དེ་ལ། ད་རྟག་པ་མཐའ་སོང་དུ་སྤྱི་ཡོད་པའི་དབང་དུ་བཏང་ན་ཡང་། སོང་ཚོད་ཀྱི་དབང་དུ་བྱས་པའི་རྟགས་ཀྱི་མཚན་གཞི་དེ་ལ་དེ་ནི་ཕྱོགས་ཆོས་དང་རྗེས་ཁྱབ་ཀྱི་ཚུལ་གཉིས་མི་འཐད་པ་ཡིན་ནོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་བསལ་བའི་སྤྱི་དེ་ཉིད་ཕྱོགས་དང་། བསལ་བའི་སྤྱི་དེ་ཉིད་ཕྱོགས་དང་མཐུན་ཕྱོགས་གཉིས་དང་འབྲེལ་བའི་མི་འགལ་ལོ་སྟེ། མི་འགལ་ལོ་སྟེ། ཨ་ནི་ད་གཞན་སེལ་གྱི་སྤྱི་ད་ག་རང་། རྟགས་ཀྱི་མཚན་གཞི་གཞན་སེལ་ད་ག་རང་ཟེར་བ་རེད། ད་དེ་སེལ་བའི་སྤྱི་ཕྱོགས་དང་མཐུན་ཕྱོགས་གཉིས་དང་འབྲེལ་བའི་མི་འགལ་ལོ་སྟེ། དེ་ནི་རྟགས་ཀྱི་མཚན་གཞི་གཞན་སེལ་ད་ག་རང་། ཆོས་ཅན་ལ་ཡང་འབྲེལ། མཐུན་ཕྱོགས་བུམ་པ་ལ་ཡང་འབྲེལ་བ་ཡིན་དུས། ཨ་ནི་ཕྱོགས་ཆོས་དང་རྗེས་འགྲོའི་ཚུལ་གཉིས་ཀ་ཡོང་ཆོག་པ་ཡིན་ནོ་ཟེར་བ་རེད། བསལ་བའི་སྤྱི་དེ་ཉིད་ཕྱོགས་དང་མཐུན་ཕྱོགས་གཉིས་དང་འབྲེལ་བའི་མི་འགལ་ལོ་སྟེ། རྟགས་ཀྱི་མཚན་གཞི་གཞན་སེལ་ད་ག་རང་། དེ་ནས་ཤེས་འདོད་ཆོས་ཅན་ལ་ཡང་ཡོད་པ། མཐུན་ཕྱོགས་བུམ་པ་ལ་ཡང་ཡོད་པ་ཡིན་དུས། ཨ་ནི་ཕྱོགས་ཆོས་དང་རྗེས་འགྲོའི་ཚུལ་ཡོད་པ་ཡིན་ཆོག་པ། ཡོང་ཆོག་པ་ཡིན་ནོ་ཟེར་བ་རེད། ཡང་ཁོ་གིས་རྩོད་པ་ཅིག་བརྒྱབ་པ་རེད། ཚུལ་གསུམ་ཅིག་ཅར་ངེས་དགོས་ན་ཟེར། ཡང་ཟེར་ད་འདི་བར་དྲི་བ་རེད། ཡང་ད་ཚུལ་བར་དྲི་བ་ཅིག་ཁྱེད་རང་ཡང་ཁོས་འདི་ལབ་རེད། ག་སོ་རེད། དེ་ནས་ད། དེ་ཚུལ་གསུམ་པོ་དེ། ཚུལ་གསུམ་པོ་ཁོས་དྲི་བ་བཏང་གི་ཡོད་རེད་ད། དེ་ནས་ཚུལ་གསུམ་པོ་དེ་དུས་ཅིག་ཅར་དུ་ངེས་དགོས་ཀྱི་རེད་དམ། ཡང་ན་དེ་ནས་ག་སོ་རེད། རིམ་ཅན་དུ་ངེས་དགོས་ཀྱི་རེད་ཟེར། ད་ཚུལ་གསུམ་དེ་ངེས་དགོས་རེད་བ། ཁོས་ཡང་ཟེར་དེ་བ་དྲི་བ་རེད། ཚུལ་གསུམ་པོ་དེ་དུས་མཉམ་དུ་ངེས་དགོས་ཀྱི་ཡོད་རེད་དམ། རིམ་པ་ཅན་དུ་ངེས་ནས་འགྲིག་གི་ཡོད་རེད་ཟེར། ཚུལ་གསུམ་པོ་དེ་ངེས་ནས་དགོས་ཀྱི་ཡོད་རེད། ད་ཁོས་ཟེར་ཚུལ་གསུམ་པོ་དེ་ངེས་ནས་དགོས་ཀྱི་ཡོད་རེད། ཨ་ནི་དུས་མཉམ་དུ་ངེས་དགོས་ཀྱི་ཡོད་རེད་པས། ཡང་ན་རིམ་པ་བཞིན་དུ་ངེས་ནས་འགྲིག་གི་ཡོད་རེད་པས་ཟེར་བ་རེད། དྲི་བ་གཉིས་བཏང་དགོས་རེད། ད་དྲི་བ་འདིར་ཡང་ཚུལ་གསུམ་པོ་དེ་ངེས་ནས་དགོས། ཁྱེད་རང་རྟགས་ཀྱི་མཚན་གཞི་ཚུལ་གསུམ་ངེས་པ་ཡིན་ལབ་རེད་བ་ཟེར། རྟགས་ཀྱི་མཚན་ཉིད་ལ། ཨ་ནི་ཚུལ་གསུམ་དེ་ངེས་ནས་དགོས་ཀྱི་འདུག་ངེས་སྟངས་འདྲ་པོ་དེ་དུས་མཉམ་དུ་ངེས་དགོས་ཀྱི་ཡོད་རེད་དམ། ཡང་ན་རིམ་པ་བཞིན་དུ་ངེས་ནས་འགྲིག་གི་ཡོད་རེད་པས་ཟེར་བ་རེད། ཨ་ནི་དེ་ནས་དྲི་བ་དང་པོ་ལྟར་དུ་ཚུལ་གསུམ་ཅིག་ཅར་ངེས་དགོས་ན་སྟེ། ཨ་ནི་དྲི་བ་དང་པོ་ལྟར་དུ་ཚུལ་གསུམ་པོ་དེ་དུས་མཉམ་དུ་ངེས་དགོས་ཀྱི་ཡོད་པ་ཡིན་ན། ཟེར། དེ་ནི་སྐྱོན་ཡོད་རེད། ཕྱོགས་ཆོས་གྲུབ་པ་ན་བསྒྲུབ་བྱ་གྲུབ་པར་འགྱུར་ལ། ཨ་ནི་ཕྱོགས་ཆོས་ངེས་པ་ན། ཚུལ་དང་པོ་ཕྱོགས་ཆོས་ངེས་པ་ན་བསྒྲུབ་བྱ་ངེས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་ཁོ་གིས་ཚུལ་གསུམ་དེ་ངེས་ནས་དགོས་ཀྱི་ཡོད་རེད་ཟེར། ཚུལ་གསུམ་དེ་ངེས་ནས་དགོས་ཀྱི་ཡོད་རེད། ངེས་སྟངས་དེ་དུས་མཉམ་དུ་ངེས་དགོས་ཀྱི་ཡོད་རེད་དམ། རིམ་པ་བཞིན་དུ་ངེས་པ་ལ། རིམ་པ་བཞིན་དུ་ངེས་ན་འགྲིག་གི་ཡོད་རེད་ཟེར་བ་རེད། ཨ་ནི་ཚུལ་གསུམ་ཅིག་ཅར་ངེས་དགོས་ན་སྟེ། ཨ་ནི་དྲི་བ་དང་པོ་ལྟར་དུ་ཚུལ་གསུམ་དུས་མཉམ་དུ་ངེས་དགོས་ཀྱི་ཡོད་པ་ཡིན་ན། ཕྱོགས་ཆོས་གྲུབ་པ་ན་བསྒྲུབ་བྱ་གྲུབ་པར་འགྱུར་ལ་སྟེ། ཨ་ནི་ཚུལ་དང་པོ་ཕྱོགས་ཆོས་ངེས་པ་ན་བསྒྲུབ་བྱ་ངེས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ཨ་ནི་རིམ་ཅན་དུ་ངེས་པས་ཆོག་ན་སྟེ། ད་དྲི་བ་གཉིས་པ་ལྟར་དུ་ཚུལ་གསུམ་པོ་དེ་རིམ་པ་བཞིན་དུ་ངེས་ནས་འགྲིག་གི་ཡོད་པ་ཡིན་ན་ཟེར་བ་རེད། རིམ་པ་བཞིན་དུ་ངེས་པས་ཆོག་ན་སྟེ། ད་ཚུལ་གསུམ་པོ་དེ་རིམ་པ་བཞིན་དུ་ངེས་རིམ་པ་བཞིན་དུ་ངེས་ནས་འགྲིག་རིམ་པ་བཞིན་དུ་ངེས་ན་འགྲིག་གི་ཡོད་པ་ཡིན་ན་ཟེར་བ། རིམ་པ་བཞིན་དུ་ངེས་པས། རིམ་པ་བཞིན་དུ་ངེས་པས་ཆོག་ན་སྟེ། ཚུལ་གསུམ་པོ་དེ་དུས་རིམ་པ་བཞིན་དུ་ངེས་ན། ངེས་ནས་རྟགས་ཡང་དག་ཆགས་འགྲོ་གི་ཡོད་པ་ཡིན་ན། དེ་ནི་མཉན་བྱ་ཡང་རྟགས་ཡང་དག་འགྱུར་རོ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཡང་རྟགས་ཡང་དག་ཆགས་འགྲོ་གི་རེད། ག་རེ་ཟེར་ན་རིམ་པ་རིམ་པ་བཞིན་དུ་བྱས་ན་དེ་ལ་ཡང་དེ་ནས་ཚུལ་གསུམ་ངེས་རྒྱུ་ཡོད་རེད་ཟེར་བ་རེད། ད་འདི་རེད་བ། ཁོས་གི་ཡང་ཟེར། ད་དྲིས་པ་ཡང་ཟེར། ཡང་དེ་ག་རེ་དྲིས་པ་བཏང་དགོས་རེད། ཚུལ་གསུམ་པོ་དེ་ངེས་དགོས་ཀྱི་རེད་ཟེར་ཁྱེད་རང་བཤད་ཡིན་པ་ཟེར་བ་རེད། ད་ངེས་སྟངས་དེ། ཚུལ་གསུམ་དུས་མཉམ་དུ་ངེས་དགོས་ཀྱི་ཡོད་རེད་དམ། རིམ་པ་བཞིན་དུ་ངེས་ནས་འགྲིག་གི་ཡོད་རེད་པས་ཟེར་བ་རེད། ཨ་ནི་ཚུལ་གསུམ་ཅིག་ཅར་ངེས་དགོས་ན་དེ་དྲིས་པ་དང་པོ་ལྟར་ཚུལ་གསུམ་དུས་མཉམ་དུ་ངེས་དགོས་ཀྱི་ཡོད་པ་ཡིན་ན། ཕྱོགས་ཆོས་གྲུབ་པ་ན་བསྒྲུབ་བྱ་གྲུབ་པར་འགྱུར་ལ། ཨ་ནི་ཕྱོགས་ཆོས་ངེས་པ་ན་བསྒྲུབ་བྱ་ངེས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། རིམ་པ་བཞིན་དུ་ངེས་པས་ཆོག་ན་སྟེ། ཡང་དྲི་བ་གཉིས་པ་ལྟར་ཚུལ་གསུམ་དེ་རིམ་པ་བཞིན་དུ་ངེས་ནས་རྟགས་ཡང་དག་ཆགས་འགྲོ་གི་ཡོད་པ་ཡིན་ན། མཉན་བྱ་ཡང་ཡང་དག་འགྱུར་རོ། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་རྟགས་དེ་ལ་ཡང་རིམ་པ་རིམ་པ་བཞིན་དུ་བྱས་ན་ཚུལ་གསུམ་ངེས་རྒྱུ་ཡོད་རེད། ཨ་ནི་ཁོ་ཡང་རྟགས་ཡང་དག་ཏུ་འགྱུར་རོ་ཟེར་བ་རེད། ཟེར་བཅུག་ན་ཨ་ནི་ལན་སྤྲད་པ་རེད། འདི་ལ་ད་རྩོད་པ་ནི་ལན་སྤྲད་པ་རེད། སྟོང་ཉིད་ཅིག་ཅར་དུ་མི་འཇུག་པའི་རིམ་གྱིས་ངེས་ལ་སྟེ། ད་སྟེ། གང་ཟག་གཅིག་གི་སེམས་ལ་རྟོག་པ་གཉིས་དུས་གཅིག་གི་སྟེང་དུ་ཡོང་ཐུབ་པའི་སྐོར་ཡོད་མ་རེད། བྱས་ཙང་ཚུལ་གསུམ་དེ་ངེས་དགོས་ཀྱི་ཡོད་རེད་དེ། ངེས་སྟངས་འདྲ་བོ་དེ་རིམ་པ་བཞིན་དུ་ངེས་དགོས་ཀྱི་ཡོད་རེད་ཟེར་བ་རེད། སྤྱིར་སྟོང་ཉིད་ཅིག་ཅར་མི་འཇུག་པའི་རིམ་གྱིས་ངེས་ལ་སྟེ། གང་ཟག་གཅིག་གི་སེམས་ལ་རྟོག་པ་རྫས་ཐ་དད་པ་གཉིས་དུས་ཅིག་ཅར་དུ་ཡོང་མི་སྲིད་པ་ཡིན་དུས། ཨ་ནི་ཚུལ་གསུམ་ངེས་དགོས་ཡོད་རེད་དེ། ངེས་སྟངས་དེ་ཚུལ་གསུམ་རིམ་པ་བཞིན་དུ་ངེས་པ་ཡིན་ཟེར་བ་རེད། ད་འོན་ཀྱང་སྐབས་འགར་ཅིག་ཅར་དུ་ངེས་དགོས་པ་ངེས་པར་གོ་བ་ནི་སྟེ། ཡིན་ན་ཡང་མཚམས་མཚམས་ལ་ཚུལ་གསུམ་དུས་མཉམ་དུ་ངེས་པ་ལྟ་བུའི་ཉམས་མྱོང་ཅིག་བློ་ལ་ཤར་རྒྱུ་ཡོད་རེད་ཟེར་བ་རེད། འོན་ཀྱང་སྐབས་འགར་ཅིག་ཅར་ངེས་པར་གོ་བ་སྟེ། ཡིན་ན་ཡང་མཚམས་མཚམས་ལ་ཚུལ་གསུམ་དུས་མཉམ་དུ་ཧ་གོ་བ་ལྟ་བུའི་ཉམས་མྱོང་རང་ལ་བློ་ལ་ཤར་རྒྱུ་ཡོད་རེད། དེ་ག་རེ་བྱས་སོང་རེད་ཟེར་ན། ཚུལ་གསུམ་གོམས་པ་གསལ་བས་ཏེ། ཚུལ་གསུམ་ལ་ཧ་ཅང་གོམས་ཆ་ཆེན་པོ་ཡོད་པའི་རྐྱེན་གྱིས། དེ་ནི་ཕྱོགས་ཆོས་གྲུབ་པ་ཉིད་ལ་བསྒྲུབ་བྱ་གྲུབ་པར་རྟོགས་པ་ལྟ་བུ་ཟེར་ན། ཨ་ནི་ཕྱོགས་ཆོས་ངེས་པ་ན་བསྒྲུབ་བྱ་ཡང་ངེས་པ་ནང་བཞིན་ཨ་ནི་བྱུང་བ་རེད་ཟེར་བ་རེད། ད་འོན་ཀྱང་སྐབས་འགར་ཅིག་ཅར་དུ་ངེས་པར་གོ་བ་ནི་སྟེ། ཡིན་ན་ཡང་མཚམས་མཚམས་ལ་ཨ་ནི་ཚུལ་གསུམ་ཅིག་ཅར་དུ་ཚུལ་གསུམ་དུས་མཉམ་དུ་ཨ་ནི་ངེས་པ་ལྟ་བུའི་ཉམས་མྱོང་ཅིག་བློ་ལ་ཤར་གྱི་ཡོད་རེད་ཟེར་བ་རེད། ད་དེ་ག་རེ་བྱས་པ་རེད་ཟེར་ན། ཚུལ་གསུམ་གོམས་པས་གསལ་བ་ཟེར་ན། ཨ་ནི་ཚུལ་གསུམ་ལ་གོམས་ཆ་ཧ་ཅང་ཤུགས་ཆེན་པོ་ཞེ་པོ་ཡོད་པའི་རྐྱེན་གྱིས་ཟེར་བ་རེད། ཨ་ནི་ད་ཁོ་རིམ་པ་བཞིན་དུ་ངེས་དང་ངེས་པ་རེད་དེ། གོམས་ཆེ་ཙང་ནི་དེ་ནི་ཕྱོགས་ཆོས་གྲུབ་པ་ཉིད་དང་བསྒྲུབ་བྱ་གྲུབ་པ་རྟོགས་པ་ཟེར། ཕྱོགས་ཆོས་ངེས་འགྲོ་དུས་ག་ལ་བསྒྲུབ་བྱ་ཡང་ངེས་པ་ནང་བཞིན་གྱི་ཨ་ནི་ཉམས་མྱོང་ཅིག་བློ་ལ་ཤར་ཡོང་པ་རེད་ཟེར་བ་རེད། ད་ཡང་རྩོད་པ་གཅིག་རེད། སྤྱི་བསྒྲུབ་བྱ་ཡིན་ན་སྒྲུབ་པ་ལ་གྲུབ་པར་ཐལ་ལོ་ཟེར། ད་སྤྱི་བསྒྲུབ་བྱ་ཡིན་ན་སྒྲུབ་པ་ལ་གྲུབ་པར་ཐལ་ལོ་ཞེ་ན་སྟེ། ཡང་འདིར་བྱས་ཙམ་ཡིན་ན། རྟགས་བྱས་ཙམ་ཡིན་ན་བསྒྲུབ་ཆོས་མི་རྟག་པ་ཡིན་པས་ཁྱབ་ན། ཨ་ནི་ཁྱབ་པ་ཡིན་ན་ཟེར་བ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་ག་ཚོད་སྒྲུབ་པ་ཡིན་ན་ཡང་། ཨ་ནི་ད་འདིར་བ་ག་སོ་རེད། སྤྱི་བསྒྲུབ་བྱ་ཡིན་ན་སྒྲུབ་པ་ལ་གྲུབ་པར་འགྱུར་ཐལ་ལོ་སྟེ། རྟགས་བྱས་པ་ཙམ་ཡིན་ན་བསྒྲུབ་ཆོས་མི་རྟག་པ་ཡིན་པས་ཁྱབ་ན། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་བྱས་པས་སྒྲ་མི་རྟག་པ་ད་ལྟ་སྒྲུབ་པ་དེ་སྒྲ་ཡི་སྟེང་དུ་གྲུབ་ཚར་བ་ཅིག་ཡང་བསྐྱར་དེ་ནི་གྲུབ་པ་རེད་འདུག་ཞེས་ཟེར་བྱུང་ན་ཟེར་བ། ད་འདི་སྤྱི་བསྒྲུབ་བྱ་ཡིན་ན་སྒྲུབ་པ་ལ་གྲུབ་པར་ཐལ་ལོ་ཞེ་ན་སྟེ། རྟགས་བྱས་པ་ཡིན་ན་བསྒྲུབ་ཆོས་མི་རྟག་པ་ཡིན་པས་ཁྱབ་པ་རེད། ཁྱབ་འགྲོ་དུས་ཨ་ནི་ག་སོ་རེད། སྒྲ་ཡང་དེ་ནས་བྱས་པ་ཡིན་དུས་ག་ལ་མི་རྟག་པ་ཡིན་པས་ཁྱབ་པ་རེད། ཁྱབ་པ་ཡིན་བཞིན་དུ་ཡང་བསྐྱར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་ནས་བྱས་པས་སྒྲ་མི་རྟག་པ་སྒྲུབ་ཀྱི་ཡོད་ན་ཆོས་ཅན་སྒྲ་ཡི་སྟེང་དུ་གྲུབ་ཚར་བ་ཅིག་ཡང་བསྐྱར་གྲུབ་པ་རེད་འདུག་ཟེར་བྱུང་ན་ཟེར་བ་རེད། ཨ་ནི་སྐྱོན་མེད་ཟེར་ན་གྲུབ་ཟིན་སྒྲུབ་པའི་སྐྱོན་ཡོད་མ་རེད་ཟེར་བ་རེད། དེ་དུས་ག་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལབ་ན་ཡང་གྲུབ་ཟིན་སྒྲུབ་པའི་སྐྱོན་ཡོད་མ་རེད། ག་རེ་ཟེར་ན་ཆོས་ཅན་ལ་མི་ལྡན་རྣམ་གཅོད་དུ་འགྲུབ་པའི་ཕྱིར་རོ་སྟེ། རྟགས་བྱས་པ་དེ་ཆོས་ཅན་སྒྲ་ལ་སྔར་ཡོད་པར་མ་ངེས་པ་ལ་ཕྱིས་གསར་དུ་ཡོད་པར་ངེས་པའི་ཐབས་ཤེས་གཅིག་ལ་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྒོ་ནས་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ད་ཡང་ཅི་སྒྲུབ་ན། སྒྲུབ་པ་ལ་སྒྲུབ་པར་ཐལ་ལོ་ཞེ་ན་སྟེ་ཟེར་བ་རེད། ད་རྟགས་བྱས་པ་ཡིན་ན་བསྒྲུབ་ཆོས་མི་རྟག་པ་ཡིན་པས་ཁྱབ་པ་རེད། ཁྱབ་ན་ཨ་ནི་སྒྲ་དེ་ནི་བྱས་པ་ཡིན་དུས་མི་རྟག་པ་ཡིན་པས་ཁྱབ་ཁྱབ་པ་རེད། ཁྱབ་པ་ཡིན་བཞིན་དུ་ཡང་བསྐྱར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་རྟགས་བཀོད་ནས་ཨ་ནི་བྱས་པས་སྒྲ་ཡི་སྟེང་དུ་མི་རྟག་པ་སྒྲུབ་ན་ཨ་ནི་ཆོས་ཅན་སྒྲ་ཡི་སྟེང་དུ་མི་རྟག་པ་སྒྲུབ་ཟིན་བཞིན་དུ་ཡང་བསྐྱར་སྒྲུབ་པ་རེད་འདུག་ཞེས་ཟེར་རྒྱུ་ན་ཟེར་བ་རེད། ཨ་ནི་སྐྱོན་མེད་ཟེར་ན་སྒྲུབ་ཟིན་སྒྲུབ་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ཆོས་ཅན་ལ་མི་ལྡན་རྣམ་གཅོད་དུ་གྲུབ་པའི་ཕྱིར་ཏེ། རྟགས་བྱས་པ་དེ་ཆོས་ཅན་སྒྲ་ལ་ཡོད་པ་སྔར་མ་ངེས་པ་ལ་ཕྱིས་གསར་དུ་ཡོད་པར་ངེས་པར་བྱེད་པའི་ཐབས་ལ་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་རྟགས་བཀོད་པའི་སྒོ་ནས་སྒྲུབ་ཀྱི་ཡོད་རེད། དེ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ཚུལ་འདི་རྟོགས་ན། ཚུལ་འདི་རྟོགས་ན་སྟེ། ཚུལ་འདི་རྟོགས་ན་ཟེར་མཚམས་གཅིག་བྱས། ཁྱད་པར་ལ་རྗེས་འགྲོ་མེད་པའི་རྩོད་པ་ལ་སོགས་རང་གྲོལ་དུ་འགྱུར་རོ་ཟེར་ཏེ། མཚམས་གཅིག་བྱས་རེད། ཨ་ནི་ཚུལ་འདི་རྟོགས་ན་སྟེ། རྟགས་དེ་ཆོས་ཅན་ལ་སྔར་ཡོད་པར་མ་ངེས་པ་ལ་ཕྱིས་གསར་དུ་ད་ཡོད་པར་གསར་དུ་སྒྲུབ་པའི་ཚུལ་དེ་རྟོགས་ན་ཟེར་བ་རེད། ཚུལ་དེ་རྟོགས་ན་སྟེ། རྟགས་ཆོས་ཅན་ལ་ཡོད་པ་སྔར་མ་ངེས་པ་ལ་ཕྱིས་ཡོད་པར་སྒྲུབ་པའི་ཚུལ་དེ་རྟོགས་པ་ཡིན་ན་ཟེར་བ་ཧ་གོ་བ་ཡིན་ན། ཁྱད་པར་ལ་རྗེས་འགྲོ་མེད་པའི་རྩོད་པ་རང་གྲོལ་དུ་འགྱུར་རོ་སྟེ། ཨ་ནི་རྟགས་དཔེ་ལ་རྗེས་འགྲོ་མེད་པའི་རྩོད་པ་ལ་སོགས་པ་རྣམས་ཀྱི་ལན་རང་ཤུགས་ཀྱིས་རང་གིས་ཧ་གོ་ཡོང་གི་རེད་ཟེར་བ་རེད། ད་ཚུལ་དེ་རྟོགས་ན་ཟེར། ཚུལ་དེ་རྟོགས་ན་སྟེ། རྟགས་དེ་ཆོས་ཅན་ལ་སྔར་ཡོད་པར་མ་ངེས་པ་ལ་ཕྱིས་ཡོད་པར་ཨ་ནི་སྒྲུབ་པའི་ཕྱིས་ཡོད་པར་སྒྲ་ཆོས་མི་རྟག་སྟེ་བྱས་པའི་ཕྱིར་རྟགས་ཀྱིས་སྒྲུབ་པའི་ཚུལ་དེ་རྟོགས་ན། ཁྱད་པར་ལ་རྗེས་འགྲོ་མེད་པའི་རྩོད་པ་རང་གྲོལ་དུ་འགྱུར་རོ་སྟེ། ཨ་ནི་རྟགས་དཔེ་ལ་རྗེས་འགྲོ་མེད་པའི་རྩོད་པ་ལ་སོགས་ཀྱི་ལན་རང་ཤུགས་ཀྱིས་ཤེས་ཡོང་གི་རེད་ཟེར་བ་རེད། འོ་ད་འདིའི་བར་དུ་ཨ་ནི་རྟགས་ཀྱི་ད་མཚན་ཉིད་ལ་སོགས་པ་བཤད་པ་རེད། ད་གསུམ་པ་མཚོན་བྱའི་རབ་ཏུ་དབྱེ་བ་ལ་ཟེར། ད་རྟགས་ཡང་དག་གི་དབྱེ་བ་རེད། གསུམ་པ། གསུམ་པ་མཚོན་བྱའི་རབ་ཏུ་དབྱེ་བ་ལ་ཟེར། མཚོན་བྱའི་རབ་ཏུ་དབྱེ་བ་སྟེ། མཚོན་བྱ་རྟགས་ཡང་དག་གི་དབྱེ་བ་ལ་ཟེར་བ་རེད། ད་མཚོན་བྱའི་རབ་ཏུ་དབྱེ་བ་སྟེ། མཚོན་བྱ་རྟགས་ཡང་དག་གི་དབྱེ་བ་ལ་རྩ་བའི་ས་བཅད་གསུམ། ཇི་ལྟར་འབྱེད་པའི་ཚུལ་ཟེར་ན། དབྱེ་བ་དབྱེ་སྟངས་རེད། དབྱེ་སྟངས། དབྱེ་སྟངས་ཞེས་པའི་དོན་དག་ཕྱེ་བའི་རང་བཞིན་ངེས་པར་བྱ་བ་ཟེར་ན། ཨ་ནི་དབྱེ་བ་དེ་ཚོའི་སྐོར་བཤད་པ་རེད། ཨ་ནི་དེ་དག་གི་འབྲེལ་བ་ལ་རྟོག་པ་དགག་པའོ་ཟེར་ན། དབྱེ་བ་དེ་ཚོའི་རྟགས་དང་ཆོས་ཀྱི་བར་ལ་ཡོད་པའི་འབྲེལ་བ་ལ། གཞན་གྱི་ལོག་རྟོག་དགག་པ་དང་གསུམ་ཡོད་ཟེར་བ་རེད། ད་བྱས་ན། མཚོན་བྱེད་གསུམ་པ་མཚོན་བྱེད་རབ་ཏུ་དབྱེ་བ་ལ་སྟེ། མཚོན་བྱ་རྟགས་ཡང་དག་གི་དབྱེ་བ་ལ་གསུམ། ཇི་ལྟར་འབྱེད་པའི་ཚུལ་ཟེར་ན། དབྱེ་སྟངས་ཞེས་པ་དབྱེ་བའི་དབྱེ་སྟངས། ཇི་ལྟར་འབྱེད་པའི་དབྱེ་སྟངས། ཨ་ནི་ཕྱེ་བ་རང་བཞིན་ངེས་པར་བྱ་བ་ཟེར་ན། དབྱེ་བ་དེ་ཚོའི་སྐོར་བཤད་པ། དེ་དག་གི་འབྲེལ་བ་ལ་ལོག་པར་རྟོག་པ་དགག་པ་ཟེར་ན། དབྱེ་བ་དེ་ཚོའི་རྟགས་ཆོས་གཉིས་བར་ལ་ཡོད་པའི་འབྲེལ་བ་ལ་གཞན་གྱི་ལོག་རྟོག་བྱུང་བ་དེ་ཚོ་དགག་པ་དང་གསུམ་ཡོད་ཟེར་བ་རེད། ཨ་ནི་དང་པོ་རེད། ད་དང་པོ་ཇི་ལྟར་འབྱེད་པའི་ཚུལ་ཟེར། ད་ཇི་ལྟར་འབྱེད་པའི་ཚུལ་ཟེར་ན་དབྱེ་སྟངས་རེད་བ། ཇི་ལྟར་འབྱེད་པའི་ཚུལ་ཞེས་པ་ལ་ཨ་ནི་རྩ་བའི་ས་བཅད་གསུམ་ཡོད་རེད་ཟེར། རྩ་བའི་ས་བཅད་གསུམ། དངོས་པོའི་སྒོ་ནས་དབྱེ་བ། སྦྱོར་བའི་སྒོ་ནས་དབྱེ་བ། དེ་ལས་རྩོད་པ་སྤོང་བ་དང་གསུམ་ཡོད་པ་ལས་ཟེར་བ། ཐོག་མར་དངོས་པོའི་སྒོ་ནས་དབྱེ་བ་ཟེར། ད་དངོས་པོའི་སྒོ་ནས་དབྱེ་བ་ཟེར་ན། དེ་ནས་ཁ་སོ་རེད། དངོས་པོའི་སྒོ་ནས་དབྱེ་བ་ཟེར་དུས་སྒོ་ན་དེ་ནི་ངོ་བོའི་སྒོ་ནས་དབྱེ་བ་རེད། ད་ངོ་བོའི་སྒོ་ནས་དབྱེ་བ། དངོས་པོའི་སྒོ་ནས་དབྱེ་བ་ཟེར་ན། ཆོས་ཁོ་རང་གི་ངོས་ནས་དབྱེ་བ་རེད། ད་ཆོས་དངོས་པོའི་སྒོ་ནས་དབྱེ་བ་ཟེར་ན་ཆོས་ཁོ་རང་གི་སྒོ་ནས་དབྱེ་བ། དཔེར་ན། ཆོས་ཁོ་རང་ལ་མེད་དགག་མ་ཡིན་དགག་གཉིས་ཡོད་རེད། དེ་གཉིས་ཡོད་རེད་བ། ཆོས་ཁོ་རང་ལ་བདག་གཅིག་དང་དེ་བྱུང་གཉིས་ཡོད་རེད། འོ་དེ་འདྲ་རེད། ད་དེ་འདྲ་རེད། བྱས་ཙང་ཐོག་མར་དངོས་པོའི་སྒོ་ནས་དབྱེ་བ། དང་པོ་ངོ་བོའི་སྒོ་ནས་དབྱེ་བ། ད་ངོ་བོའི་སྒོ་ནས་དབྱེ་བ་ཟེར་ན་ཆོས་ཁོ་རང་གི་སྒོ་ནས་དབྱེ་བ། ཆོས་ཁོ་རང་གི་སྒོ་ནས་ཁ་ཐུག་རྟགས་ཡང་དག་ལ་དབྱེ་བ་ཕྱེ་བཞག་པ་རེད། རྟགས་བཀོད་སྟངས་ཀྱི་སྒོ་ནས་མ་རེད་དེ། ད་རེས་ཆོས་ཁོ་རང་གི་སྒོ་ནས། ཐོག་མར་དངོས་པོའི་སྒོ་ནས་དབྱེ་བ་སྟེ། ཨ་ནི་དང་པོ་ངོ་བོའི་སྒོ་ནས་དབྱེ་བ་རེད། དང་པོ་ངོ་བོའི་སྒོ་ནས་དབྱེ་བ་ཟེར་ན་ཆོས་ཁོ་རང་གི་སྒོ་ནས། ཆོས་ཁོ་རང་གི་སྒོ་ནས་ཨ་ནི་དབྱེ་བ་བྱེད་པ་ཡིན། དབྱེ་བ་བྱེད་པ་རེད། དབྱེ་བ་ལ་ཨ་ནི་རྩ་བ་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཟེར་ན་རྟགས་ཡང་དག་ཞེས་པའི་དོན་དག་མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཏེ་རྟགས་ཡང་དག་ལ། དབྱེ་བགོས་དུ་མར་གྱུར་ཟེར་ན། དེ་ནས་ངོ་བོའི་སྒོ་ནས་དབྱེ་ན་དུ་མར་གྱུར་ཟེར་མང་པོ་ཆགས་འགྲོ་གི་རེད་ཟེར་བ་རེད། ད་གཏན་ཚིགས་དེ་དང་ལྡན་པ་ཡི། མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཏེ་རྟགས་ཡང་དག་ལ་ཟེར་བ་རེད། དབྱེ་བགོས་ཏེ། ཆོས་ཁོ་རང་གི་སྒོ་ནས་དབྱེ་བ་བྱས་པ་ཡིན་ན་དུ་མར་དེ་མང་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་བྱས་ཙང་འདི་ལ། འདི་གཏན་ཚིགས་དེ་དང་ལྡན་པ་ཡི། མཚན་ཉིད་དེ་དང་ལྡན་གཏན་ཚིགས་ཟེར་ཆོས་ཅན། དུ་མར་གྱུར་ཟེར་སྒྲུབ་ཆོས། དབྱེ་བགོས་ཟེར་རྟགས་རེད། ཨ་ནི་མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཏེ་རྟགས་ཡང་དག་ལ་ཆོས་ཅན། དུ་མར་གྱུར་ཟེར་ན་མང་པོ་ཡོད་དེ་ཟེར། མང་པོ་ཡོད་དེ། དབྱེ་བགོས་ཟེར་ན། དེ་ནས་ངོ་བོའི་སྒོ་ནས་དབྱེ་ན། ངོ་བོའི་སྒོ་ནས་ཆོས་ཁོ་རང་གི་སྒོ་ནས་དབྱེ་ན་མང་པོ་ཆགས། མང་པོ་ཡོད་པའི་ཕྱིར་ཟེར་བ་རེད། དོན་དུ་ན་མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཟེར་ན་མཚམས་གཅིག་བཅད་རེད། དབྱེ་བགོས་མཚམས་བཅད་དུ་མར་གྱུར། མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཏེ་རྟགས་ཡང་དག་ལ་དབྱེ་བགོས་ཏེ། ངོ་བོའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་དུ་མར་གྱུར། མང་པོ་ཡོད་རེད་ཟེར་བ་རེད། རྩ་བ་བཤད། ཨ་ནི་འགྲེལ་བ། ཨ་ནི་ཚུལ་གསུམ་པ་དེ་ཡང་ཟེར་ད། ཚུལ་གསུམ་པ་དེ་ཡང་ཟེར་བ་དང་མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཟེར་བའི་དོན་དག་གཅིག་པ་རེད། རྟགས་ཡང་དག་ལ་ཞེས་པའི་དོན་དག་རེད། དེ་ནས། དེ་རོ་ཁ་སོ་རེད། ཚུལ་གསུམ་པ་དེ་ཡང་ད་གཉིས་པ་འགྲེལ་པ་རེད་བ། གཉིས་པ་འགྲེལ་པ་བཤད་པ་རེད། དེ་ནི་ཚུལ་གསུམ་པ་དེ་ཡང་ཟེར་ན་རྟགས་ཡང་དག་དེ་ལ་ཡང་ཟེར་བ་རེད། ད་ཡང་སྒྲ་དེ་གོང་དུ་མང་པོ་ཕྱིན་ཚར་བ་རེད། གོང་དུ་ཨ་ནི་ཁ་སོ་རེད། དབྱེ་བ་མང་པོ་བྱུང་བ་རེད། ད་དབྱེ་བ་མང་པོ་བྱུང་བ་རེད་བ། དེ་ནི་དེ་ཡིས་ཤེས་པ་རེད། དེ་ནི་ཚུལ་གསུམ་པ་དེ་ཡང་ཟེར་ན་རྟགས་ཡང་དག་ལ་ཡང་ཟེར། རྟགས་ཡང་དག་ལ་ཡང་རྟགས་སུ་འགོད་བྱའི་སྒོ་ནས་དབྱེ་ན་ཟེར་ན། རྟགས་སུ་བཀོད་ཡའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཟེར། རྟགས་སུ་བཀོད་ཡའི་སྒོ་ནས། རྟགས་སུ་བཀོད་ཡ་གི་སྒོ་ནས། རྟགས་སུ་བཀོད་ཡ་གི་སྒོ་ནས་དབྱེ་བ་བྱས་པ་ཡིན་ན། མེད་དགག་རྟགས་སུ་སྦྱར་བའི། མེད་དགག་རྟགས་སུ་བཀོད་པ། མེད་དགག་རྟགས་སུ་བཀོད་པའི་རྟགས་ཡང་དག་མ་ཡིན་དགག་རྟགས་སུ་བཀོད་པའི་རྟགས་ཡང་དག་གཉིས་ཡོད་རེད་ཟེར་བ་རེད། དཔེར་ན་དུ་བ་ཡོད་པའི་ཕྱིར་ཟེར་ན་མ་ཡིན་དགག་རྟགས་སུ་ཕྱིན་པ་རེད། ཨ་ནི་ག་སོ་རེད། དེ་ནས་ག་སོ་རེད། དེ་ནས་དེ་ན་ཤེས་རེད་བ། ག་སོ་རེད། དེ་ནས་ཤིང་མེད་པའི་ཕྱིར་ཟེར་ན། དེ་ནས་ཤིང་མེད་པའི་ཕྱིར་ཟེར་ན་མེད་དགག་རྟགས་སུ་སོང་བ་རེད། དཔེར་ན་དེ་འདྲ་རེད་བ། བྱས་ཙང་དེ་ནས་མེད་དགག་རྟགས་སུ་སོང་བ་ཟེར་ན་ཤིང་མེད་པ་ལྟ་བུ། ཤིང་མེད་པའི་ཕྱིར་ཞེས་པ་ལྟ་བུ་མེད་དགག་རྟགས་སུ་བཀོད་པའི་རྟགས་ཡང་དག་ཅིག་མ་ཡིན་དགག་རྟགས་སུ་བཀོད་པ་ཟེར་ན་དུ་བ་ཡོད་པའི་ཕྱིར་ཞེས་པ་ལྟ་བུ་དེ་འདྲ་ཡོང་གི་རེད་ཟེར། ད་རྟགས་སུ་འགོད་བྱ་ཟེར་ན་རྟགས་སུ་བཀོད་ཡག་གི། རྟགས་སུ་བཀོད་ཡག་གི་ཆོས་ཁོ་རང་སྒོ་ནས། རྟགས་སུ་བཀོད་ཡག་གི་ཆོས་ཁོ་རང་སྒོ་ནས་དབྱེ་བ་བྱས་པ་ཡིན་ན། དེ་ནི་མེད་དགག་རྟགས་སུ་བཀོད་པའི་རྟགས་ཡང་དག་དང་མ་ཡིན་དགག་རྟགས་སུ་བཀོད་པའི་རྟགས་ཡང་དག་གཉིས་ཡོད་རེད་ཟེར་བ་རེད། ད་བསྒྲུབ་བྱའི་ཆོས་ཀྱི་སྒོ་ནས་རྟགས་ཡང་དག་ལ་དབྱེ་བ་བྱས་པ་ཡིན་ན་ཡང་། མེད་དགག་བསྒྲུབ་བྱའི་ཆོས་ལ་ཡོད་པའི་རྟགས་ཡང་དག་དང་། མ་ཡིན་དགག་བསྒྲུབ་བྱའི་ཆོས་ལ་ཡོད་པའི་རྟགས་ཡང་དག་གཉིས་ཡོད་རེད་ཟེར་བ་རེད། དཔེར་ན། དེ་ནས་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། བསྒྲུབ་བྱའི་དོན། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པ་ལྟ་བུ། དེ་དུས་མེད་དགག་བསྒྲུབ་ཆོས་ལ་ཡོད་རེད། ཨ་ནི་དེ་བསྒྲུབ་བྱའི་ཆོས་ཀྱི་སྒོ་ནས་ཟེར་ན། བསྒྲུབ་བྱའི་ཆོས་ཀྱི་སྒོ་ནས་རྟགས་ཡང་དག་ལ་དབྱེ་བ་བྱས་པ་ཡིན་ན་མེད་དགག་སྒྲུབ་པ་སྟེ། མེད་དགག་བསྒྲུབ་བྱའི་ཆོས་ལ་ཡོད་མཁན་གྱི་རྟགས་ཡང་དག་ཡོད་རེད། མ་ཡིན་དགག་སྒྲུབ་པ་ཟེར་ན་མ་ཡིན་དགག་བསྒྲུབ་བྱའི་ཆོས་ལ་ཡོད་མཁན་གྱི་རྟགས་ཡང་དག་ཡོད་རེད། དེ་འདྲ་གཉིས་ཡོད་རེད་ཟེར་བ་རེད། དཔེར་ན་ག་སོ་རེད་ད། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེ་ན། དེ་དུས་བསྒྲུབ་བྱའི་ཆོས་དེ་མེད་དགག་རེད། ཨ་ནི། དུ་ལྡན་གྱི་ལྷ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་ཨ་ནི་བསྒྲུབ་བྱའི་ཆོས་དེ་མ་ཡིན་དགག་རེད། མེ་ཡོད་རེད་བ། དེ་འདྲ་གཉིས་ཡོད་རེད། ད་འབྲེལ་པའི་དབང་གིས་ཡིན། ད་འབྲེལ་པའི་སྒོ་ནས་རྟགས་ཡང་དག་ལ་དབྱེ་ན་ཟེར་བ། ད་འབྲེལ་པའི་སྒོ་ནས་རྟགས་ཡང་དག་ལ་དབྱེ་ན་བདག་གཅིག་པ་ཟེར། བདག་གཅིག་པའི་འབྲེལ་པ་ཡོད་མཁན་གྱི་རྟགས་ཡང་དག་གཅིག། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུ་རེད། ཨ་ནི་དེ་ལས་བྱུང་བའི་འབྲེལ་བ་ཡོད་པའི་དེ་ལས་བྱུང་བའི་འབྲེལ་བ་ཡོད་མཁན་གྱི་རྟགས་ཡང་དག་ཅིག་ཡོད་རེད། དཔེར་ན་དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར། དེ་འདྲ་རེད་ཟེར་བ་རེད་ད། བདག་གཅིག་པའི་འབྲེལ་བ་ཡོད་པའི་རྟགས་ཡང་དག་དེ་ལས་བྱུང་བའི་འབྲེལ་བ་ཡོད་པའི་རྟགས་ཡང་དག་དང་གཉིས་ཡོད་རེད་ཟེར་བ་རེད། དེ་ལ་ཡང་དངོས་འབྲེལ་དང་བརྒྱུད་འབྲེལ་གཉིས་ལས་ཟེར་ན་ད་འདི་རེད་བ། དེ་ལ་ཡང་ཟེར་ཏེ་ད་འབྲེལ་བའི་སྒོ་ནས་དབྱེ་བའི་རྟགས་ཡང་དག་དེ་ལ་ཡང་ཟེར། དེ་ལ་ཡང་ཟེར། འབྲེལ་བའི་སྒོ་ནས་དབྱེ་བའི་རྟགས་ཡང་དག་དེ་ལ་ཡང་ནང་གསེས་དངོས་འབྲེལ་བདག་གཅིག་དང་དངོས་འབྲེལ་དེ་བྱུང་གི་འབྲེལ་བ་ཡོད་པའི་རྟགས་ཡང་དག་བརྒྱུད་འབྲེལ་བདག་གཅིག་གི་འབྲེལ་བ་དང་བརྒྱུད་འབྲེལ་དེ་བྱུང་གི་འབྲེལ་བ་ཡོད་པའི་རྟགས་ཡང་དག་གཉིས་ཡོད་རེད་ཟེར་བ་རེད། ད་དེ་ལ་ཡང་དངོས་འབྲེལ་བརྒྱུད་འབྲེལ་གཉིས་ཟེར་དུས་ད་དེ་ལ་ཡང་ཟེར་དུས། འབྲེལ་བའི་སྒོ་ནས་དབྱེ་བའི་རྟགས་ཡང་དག་དེ་ཡང་ཟེར་བ་རེད། དངོས་འབྲེལ་བརྒྱུད་འབྲེལ་གཉིས་ཟེར་ན་དངོས་འབྲེལ་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་ཡོད་པའི་རྟགས་ཡང་དག་གཉིས། བརྒྱུད་འབྲེལ་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་ཡོད་པའི་རྟགས་ཡང་དག་གཉིས་ཟེར་ཡོད་རེད་ཟེར་བ། ད་སྒྲུབ་ཚུལ་གྱི་སྒོ་ནས་ཨ་ནི། སྒྲུབ་ཚུལ་གྱི་སྒོ་ནས་སྒྲུབ་སྟངས་ཀྱི་སྒོ་ནས། སྒྲུབ་སྟངས་ཀྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན། སྒྲུབ་སྟངས་ཀྱི་སྒོ་ནས་རྟགས་ཡང་དག་ལ་དབྱེ་བ་ཡིན་ན། ཨ་ནི་དོན་སྒྲུབ་པའི་རྟགས་ཡང་དག་དང་ཐ་སྙད་སྒྲུབ་དང་མིང་སྒྲུབ་པའི་རྟགས་ཡང་དག་གཉིས་ཡོད་རེད་ཟེར། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལབ་ན་དོན་དག་སྒྲུབ་ཀྱི་ཡོད་རེད། ཆོས་ཅན་སྒྲ་དེ་མི་རྟག་པའི་དོན་དག་སྒྲུབ་ཀྱི་ཡོད་རེད། ཨ་ནི་ད་ག་སོ་རེད། དེ་ནི་དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ་ནོག་པའི་ཕྱོགས་ལྡན་པའི་ཕྱིར་ཟེར་ན་མིང་སྒྲུབ་ཀྱི་ཡོད་རེད། ཨ་ནི་སྒྲུབ་སྟངས་ཁོ་སྒོ་ནས་དབྱེ་བ་བྱས་པ་ཡིན་ན་དོན་སྒྲུབ་མཁན་གྱི་རྟགས་ཡང་དག་དང་ཐ་སྙད་སྒྲུབ་མཁན་གྱི་རྟགས་ཡང་དག་གཉིས་ཡོད་རེད་ཟེར་བ་རེད། ད་སྒྲུབ་བྱེད་ཀྱི་སྒོ་ནས་སྒྲུབ་བྱེད་ཀྱི་སྒོ་ནས་རྟགས་ཡང་དག་ལ་དབྱེ་བ་བྱས་པ་ཡིན་ན། གྲགས་པ་དེ་གྲགས་རྟགས་ཡང་དག་དང་དངོས་པོ་སྟོབས་ཞུགས་ཀྱི་རྟགས་ཡང་དག་གཉིས་ཡོད་རེད་ཟེར་བ་རེད། ད་འདི་གཉིས་ཆར་བ་ལ་ཡོང་། གྲགས་རྟགས་ཡང་དག་འདི་ཚང་མ་བ་ལ་ཡོང་གི་རེད། ཨ་ནི་ད་རིགས་གཏེར་གསལ་བྱེད་ལ་ཡོང་གི་རེད། དེ་གྲགས་རྟགས་ཡང་དག་དང་དངོས་པོ་སྟོབས་ཞུགས་ཀྱི་རྟགས་ཡང་དག་གཉིས་ཡོད་རེད་ཟེར་བ་རེད། ད་འདིའི་བར་དུ། དེ་ནས་དེ་རིགས་ག་རེ་ཟེར་རེད། དངོས་པོའི་སྒོ་ནས་དབྱེ་བ་བྱས་པ་རེད། ད་དངོས་པོའི་སྒོ་ནས་དབྱེ་བ་བྱས་པ་ཟེར་ངོ་བོའི་སྒོ་ནས་དབྱེ་བ་བྱས་པ་རེད། ངོ་བོའི་སྒོ་ནས་དབྱེ་བ་ཟེར་ཆོས་ཁོ་རང་གི་སྒོ་ནས་དབྱེ་བ་བྱས་པ་རེད། ཆོས་ཁོ་རང་སྒོ་ནས་དབྱེ་བ་བྱས་ན་འདི་འདྲ་ཆགས་ཀྱི་རེད་ཟེར་བ་རེད། ད་གཉིས་པ་སྦྱོར་བའི་སྒོ་ནས་དབྱེ་ན་སྦྱོར་བ་ཟེར་ན་ཨ་ནི་རྟགས་ཆོས་དོན་གསུམ་འགྲིག་པའི་ངག་གི་སྒོ་ནས་དབྱེ་བ་བྱས་པ་རེད། རྟགས་ཆོས་དོན་གསུམ་འགྲིག་པའི་ཨ་ནི་ངག་གི་སྒོ་ནས་དབྱེ་བ་བྱས་པ་ཡིན་ན། ཨ་ནི་མི་དམིགས་པའི་རྟགས་ཡང་དག་རང་བཞིན་གྱི་རྟགས་ཡང་དག་འབྲས་བུའི་རྟགས་ཡང་དག་དང་གསུམ་ཡོད་ཟེར་བ་རེད། ད་འདི་ཤེས་པ་རེད། ཨ་ནི་རིམ་པ་བཞིན་དུ་བ་ལ་མི་དམིགས་པའི་རྟགས་ཡང་དག་དང་རང་བཞིན་རྟགས་ཡང་དག་འབྲས་བུའི་རྟགས་དང་བ་ལ་རིམ་པ་བཞིན་དུ་ཡོང་གི་རེད། ཨ་ནི་ལྷག་མ་ང་ཚོ་སྒྲུབ་ཚུལ་ཟེར་ན་རིགས་གཏེར་གསལ་བྱེད་ན་ཡོང་གི་འདུག་གསུམ་པ་ད་རྩ་བའི་ས་བཅད་གསུམ། གསུམ་པ་དེ་ལ་རྩོད་པ་སྤང་བ་ལ་ཟེར་དུས་སྦྱོར་བའི་དེ་ལ་ཟེར་དུས་སྦྱོར་བའི་སྒོ་ནས་རྟགས་ཡང་དག་ལ་ཨ་ནི་མི་དམིགས་རང་བཞིན་འབྲས་བུ་གསུམ་ཡོད་ཟེར་བ་དེ་ལ་གཞན་གྱིས་རྩོད་པ་བྱུང་བ་རེད། དེ་སྤང་བ་ལ་དེ་ལ་རྩོད་པ་སྤང་བ་ཟེར། ད་གསུམ་པ་དེ་ལ་ཟེར་ན་དེ་སྒྲ་འཇུག་ས་ག་རེ། དེ་སྦྱོར་བའི་སྒོ་ནས་རྟགས་ཡང་དག་དེ་ལ་དབྱེ་ན་མི་དམིགས་པའི་རྟགས་ཡང་དག་རང་བཞིན་གྱི་རྟགས་ཡང་དག་འབྲས་བུའི་རྟགས་ཡང་དག་གསུམ་ཡོད་ཟེར་རང་ལུགས་ཁས་ལེན་པ་དེ་ལ་ཨ་ནི་གཞན་གྱིས་རྩོད་པ་རྒྱག་པ་འདི་འགྲིག་མི་འདུག་ཟེར་བ་རེད། གསུམ་བཞག་ཡ་དེ་འགྲིག་མི་འདུག་རྩོད་པ་བྱུང་བ་རེད། དེ་རྩོད་པ་སྤང་བ་ལ་གསུམ་པ་དེ་ལ་རྩོད་པ་སྤང་བ་ཟེར་བ་རེད། ད་དེ་ནི་དང་པོ་རྩོད་པ་ཨ་ནི་རྩོད་པ་བཤད། དེ་ནི་ལན་བཤད་པ་གཉིས་ནི་དང་པོ་རྩོད་པ་རེད། ཁ་ཅིག་སྒྲུབ་རྟགས་གཉིས་སུ་འབྱེད་ན་དགག་རྟགས་ཀྱང་གཉིས་སུ་དབྱེ་བས་བཞིར་འགྱུར་ལ། ཁ་ཅིག་སྒྲུབ་རྟགས་གཉིས་སུ་དབྱེ་ན་སྟེ། ཨ་ནི་བོད་མཁས་པ་ཁ་ཅིག་གིས་ཨ་ནི་སྦྱོར་བའི་སྒོ་ནས་སྒྲུབ་རྟགས་ལ་གཉིས་བཞག་པ་རེད། རང་བཞིན་རྟགས་ཡང་དག་འབྲས་བུའི་རྟགས་ཡང་དག་གཉིས་བཞག་པ་རེད། ད་སྦྱོར་བའི་སྒོ་ནས་དབྱེ་ཡོང་དུས་ག་ལ་སོགས་སྦྱོར་བའི་སྒོ་ནས་དབྱེ་ཡོང་དུས་ག་ལ་སྒྲུབ་རྟགས་ལ་རང་བཞིན་གྱི་རྟགས་ཡང་དག་འབྲས་བུའི་རྟགས་ཡང་དག་གཉིས་བཞག་པ་ཡིན་ན་ཟེར་བ་རེད། དགག་རྟགས་ཀྱང་གཉིས་སུ་འགྱུར་བས། ཨ་ནི་སྦྱོར་བའི་སྒོ་ནས་དབྱེ་དུས་དགག་རྟགས་ལ་ཡང་དེ་ནས་རང་བཞིན་གྱི་དགག་རྟགས་ཡང་དག་འབྲས་བུའི་དགག་རྟགས་ཡང་དག་གཉིས་བཞག་དགོས་ཀྱི་རེད་ཟེར་བ་རེད། དགག་རྟགས་ཡང་གཉིས་བཞག་དགོས་ཀྱི་རེད། དེ་བཞག་པ་ཡིན་ན་བཞིར་འགྱུར་ལ། དེ་སྦྱོར་བའི་སྒོ་ནས་རྟགས་ཡང་དག་ལ་གསུམ་མ་ཡིན་པ་བཞི་ཆགས་འགྲོ་གི་འདུག་ཟེར་བ་རེད། གལ་སྲིད་དགག་རྟགས་གཅིག་ཏུ་སྒྲུབ་པའང་གཅིག་ཏུ་བསྡུས་པས། དགག་པ་གཅིག་ཏུ་བསྡུས་ན་སྒྲུབ་པ་ཡང་གཅིག་ཏུ་བསྡུས་པས་ཏེ། གལ་སྲིད་སྦྱོར་བའི་སྒོ་ནས་རྟགས་ཡང་དག་ལ་དབྱེ་བ་བྱེད་པའི་སྐབས་སུ་དགག་རྟགས་ཐམས་ཅད་གཅིག་ཏུ་བསྡུས་ནས་དགག་རྟགས་མ་དམིགས་པའི་རྟགས་ཟེར་བཞག་ཨ་ནི་སྒྲུབ་རྟགས་ལ་རང་བཞིན་དེ་ནི་གཅིག་མ་གཏོགས་མ་བཤད་པ་ཡིན་ན། ཨ་ནི་སྦྱོར་བའི་སྐབས་སུ་སྒྲུབ་རྟགས་ལ་ཡང་ཨ་ནི་གཅིག་མ་གཏོགས་རང་བཞིན་དང་འབྲས་བུ་གཉིས་བཤད་རུང་གི་མ་རེད་ཟེར་བ་རེད། ཨ་ནི་དགག་པ་གཅིག་ཏུ་བསྡུ་ན་སྒྲུབ་པ་ཡང་གཅིག་ཏུ་བསྡུས་པས་ཟེར་ན་དགག་པ་གཅིག་ཏུ་བསྡུས་པས་ཏེ། ཨ་ནི་སྦྱོར་བའི་སྒོ་ནས་དགག་རྟགས་ལ་གཅིག་མ་གཏོགས་མ་ཤེས་པར་གཅིག་མ་གཏོགས་མ་ཤེས་ན། སྒྲུབ་པ་ཡང་གཅིག་ཏུ་བསྡུས་པས་ཟེར་ན་སྦྱོར་བའི་སྐབས་སུ་སྒྲུབ་རྟགས་ལ་ཡང་རང་བཞིན་དང་འབྲས་བུ་གཉིས་མ་ཤེས་པ་བྱས་ཨ་ནི། གཅིག་རང་དུ་ཤེས་དགོས་རེད་ཟེར། ད་དེ་འདྲ་བྱས་པ་ཡིན་ན་ཡང་ན་བཞིའམ་ཟེར། ཡང་ན་སྦྱོར་བའི་སྒོ་ནས་རྟགས་ལ་བཞི། མ་དམིགས་པ་ལ་གཉིས། ད་དགག་རྟགས་ལ་གཉིས། སྒྲུབ་རྟགས་ལ་གཉིས། ཡང་ན་གཉིས་སུ་འགྱུར། ཡང་ན་དེ་ནི་སྦྱོར་བའི་སྒོ་ནས་དགག་རྟགས་དང་སྒྲུབ་རྟགས་གཉིས་སུ་ངེས་དགོས་རེད་མ་གཏོགས་ཨ་ནི་གསུམ་རྩ་ནས་ཡོང་གི་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་ལ་ལན་སྤྲད་མཁན་གཉིས་བྱུང་བ་རེད། གཞན་གྱིས་ལན་སྤྲད་མཁན་མ་འགྲིག་པར་བཤད་པ། རང་གིས་ལན་འགྲིག་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོར། དེ་ནས་གཞན་གྱི་ལན་འདི་ལ་ཟེར། ད་རྩོད་པ་འདིའི་ལན་ལ་ལན་སྤྲད་མཁན་གཉིས་བྱུང་བ་རེད། ལན་སྤྲད་མཁན་གཉིས་བྱུང་བར་གཅིག་དེ་བོད་སྔ་རབས་པ་རེད། བོད་སྔ་རབས་པའི་ལན་དེ་འགྲིག་མི་འདུག་ཟེར་བ་རེད། དང་པོ་དེ་ལན་སྤྲད་སྟངས་མ་འགྲིག་པར་བཤད་པ་རེད། གཞན་དག་རྟགས་གསུམ་དུ་འདོད་སྒྲུབ་པ་ལ་གཉིས་དང་བཞིའི་གྲངས་ངེས་འབྱེད་པ་ནི་མ་འབྲེལ་བ་ཡིན་ནོ། གྲངས་ངེས་འབྱེད་པ་ནི་གཞན་གྱི་ལན་རེད། གཞན་དག་རྟགས་གསུམ་དུ་སྒྲུབ་པ་ལ་གཉིས་དང་བཞིའི་གྲངས་ངེས་འབྱེད་པ་ཟེར་ན་གཞན་གྱི་ལན་རེད། མ་འབྲེལ་ལོ་ཟེར་དེ་བཀག་པ་རེད། ད་ང་ཚོ་སྡོམ་ན་འགྲིག་གི་རེད། གཞན་དག་རྟགས་གཉིས་སུ་སྒྲུབ་པ་ལ་གཉིས་དང་བཞིའི་གྲངས་ངེས་འབྱེད་མ་འབྲེལ་ལོ་སྟེ་ཟེར་བ་མ་འབྲེལ་ལོ་སྟེ། ཨ་ནི་བོད་དེ་ཁྱུང་རིན་ཆེན་གྲགས་ལ་སོགས་པ་དེ་ཚོ་རེད། ད་རྩ་བའི་དབྱེ་གཞི་གཉིས་ཡོད་ཟེར་བ་རེད། ད་སྦྱོར་བའི་སྒོ་ནས་རྩ་བའི་དབྱེ་གཞི་དགག་རྟགས་དང་སྒྲུབ་རྟགས་གཉིས་ལས། དབྱེ་བ་བྱས་པ་ཡིན་ན་སྒྲུབ་རྟགས་ལ་གཉིས། དགག་རྟགས་ལ་གཉིས་སུ་གྲངས་ངེས་པ་ཡིན་ཞེས་བཞེད་པའི་སྒོ་ནས་ད་ལྟའི་རྩོད་པ་ལ་ལན་སྤྲད་པ་ཡིན་ན། ཨ་ནི་ད་ལྟ་སྦྱོར་བའི་སྒོ་ནས་རྟགས་ལ་གསུམ་དུ་གྲངས་ངེས་པ་སྒྲུབ་པའི་སྐབས་དང་མ་འབྲེལ་བའི་ལན་ཡིན་དུས་དེ་མི་འཐད་ཟེར་བ་རེད། གཞན་དག་རྟགས་གསུམ་དུ་སྒྲུབ་པ་ལ་གཉིས་དང་བཞིའི་གྲངས་ངེས་འབྱེད་པ་ནི་མ་འབྲེལ་བ་ཡིན་ནོ་སྟེ། ཁྱུང་ལ་སོགས་པ་རྣམས་ཟེར་གྱི་ཡོད་རེད། དབྱེ་གཞི་དགག་རྟགས་དང་སྒྲུབ་རྟགས་གཉིས་ཡོད་པ་ལས་དབྱེ་ངོ་དགག་རྟགས་ལ་གཉིས་སྒྲུབ་རྟགས་ལ་གཉིས་སུ་གྲངས་ངེས་པ་ཡིན། ཅེས་བཞིར་གྲངས་ངེས་པ་ཡིན་ཞེས། དེ་ནས་ལན་དེ་འདྲ་སྤྲད་པ་ཡིན་ནི། ད་ལྟ་སྦྱོར་བའི་སྒོ་ནས་རྟགས་ལ་གསུམ་དུ་གྲངས་ངེས་སྒྲུབ་པའི་སྐབས་དང་ཡིན་སྐབས་དང་འཁེལ་བ་ཡིན་དུས་དེ་འདྲའི་ལན་བཤད་པ་ལན་སྤྲད་ན་དེ་ནས་ལན་སྤྲད་སྟངས་དེ་ནས་སྐབས་ཐོག་དང་མ་འབྲེལ་བའི་ལན་སྤྲད་སྟངས་ཡིན་དུས་མ་འགྲིག་པ་ཡིན་ཟེར་བ་རེད། ད་དེ་ནས་རང་ལུགས་བཤད་པ་རིགས་པའི་དོན་འདི་ཡིན་ཏེ་ཟེར། ད་ལན་ངོ་མ་འདི་རེད་ཟེར། རིགས་པའི་དོན་འདི་ཡིན་ཏེ་སྟེ་ཟེར་ན་ད་རང་ལན། ད་འཐད་པའི་ལན་འདི་རེད་ཟེར། ད་དེ་དྲི་བ་རྩོད་པ་འདི་ལ་འཐད་པའི་ལན་འདི་ཡིན་ཏེ་ཟེར། རིགས་པའི་དོན་འདི་ཡིན་ཏེ་ཟེར། གོང་གི་རྩོད་པ་དེ་ལ་འོས་ཤིང་འཐད་པའི་ལན། ལན་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། ཆོས་ཀྱི་གྲགས་པས་སྦྱོར་བ་ཡི་སྒོ་ནས་གསུམ་དུ་ངེས་པར་མཛད་ཟེར་ན། ཨ་ནི། སློབ་དཔོན་ཆོས་ཀྱི་གྲགས་པས་སྦྱོར་བའི་སྒོ་ནས་རྟགས་ཡང་དག་ལ་དབྱེ་བ་བྱས་པ་ཡིན་ན། དེ་ནས་མ་དམིགས་པའི་རྟགས་ཡང་དག་དང་རང་བཞིན་གྱི་རྟགས་ཡང་དག་འབྲས་བུའི་རྟགས་ཡང་དག་གསུམ་དུ་གྲངས་ངེས་པར་མཛད་པ་རེད་ཟེར་བ་རེད། རྒྱུ་མཚན་དེ་ཚོ་འགྲེལ་པའི་ནང་ལ་ཡོང་གི་འདུག་ངས་ཅིག་ད་རྩ་བ་ཞེས་འགྲེལ་པ། དགག་རྟགས་མཐའ་དག་སྣང་རུང་མ་དམིགས་པར་བསྡུས་པའི་ཕྱིར། དཔེ་གཅིག་གི་སྟེང་དུ་གཏན་ལ་དབབ་རུང་བས་གཅིག་ཏུ་བསྡུས་ལ་སྟེ་ཟེར། ད་དགག་རྟགས་མཐའ་དག་སྣང་རུང་མ་དམིགས་པར་བསྡུས་པའི་ཕྱིར་བར་དུ་མཚམས་གཅིག་བཅད། ཨ་ནི་དཔེ་གཅིག་གི་སྟེང་དུ་གཏན་ལ་དབབ་རུང་བས་གཅིག་ཏུ་བསྡུས་ལ་ཟེར་བཤད་པ་རེད། ད་དགག་རྟགས་མཐའ་དག་སྣང་རུང་མ་དམིགས་པར་བསྡུས་པའི་ཕྱིར་ཏེ། དགག་རྟགས་ཐམས་ཅད་མཐར་ཐུག་སྣང་རུང་མ་དམིགས་པའི་རྟགས་སུ་བསྡུས་འགྲོ་གི་ཡོད་རེད། ད་དེ་རིང་དགག་རྟགས་མཐའ་དག་སྣང་རུང་མ་དམིགས་པར་བསྡུས་པའི་ཕྱིར་ཏེ། དགག་རྟགས་ཚང་མ་མཐར་ཐུག་སྣང་རུང་མ་དམིགས་པའི་རྟགས་སུ་བསྡུས་གྲུབ་པ་ཡིན་དུས་སྐབས་ལ། དཔེ་གཅིག་གི་སྟེང་དུ་གཏན་ལ་དབབ་རུང་ཟེར་ན། དབབ་རུང་བས་ཏེ་དཔེ་གཅིག་གི་སྟེང་དུ་ཨ་ནི་ཤེས་ཐུབ་ཀྱི་ཡོད་རེད། དཔེ་གཅིག་གི་སྟེང་དུ་མཐུན་དཔེ་གཅིག་གི་སྟེང་དུ་ཤེས་ཐུབ་ཀྱི་ཡོད། ཤེས་ཐུབ་པ་ཡིན་ཙང་གཅིག་ཏུ་བསྡུས་ལ་ཟེར། སྦྱོར་བའི་སྐབས་སུ་དགག་རྟགས་ཐམས་ཅད་ཨ་ནི་གཅིག་མ་གཏོགས་ཤེས་ཡོད་མ་དམིགས་པའི་རྟགས་ཟེར་གཅིག་མ་གཏོགས་ཤེས་ཡོད་མ་རེད་ཟེར་བ་རེད། ད་དགག་རྟགས་མཐའ་དག་སྣང་རུང་མ་དམིགས་པར་བསྡུས་པའི་ཕྱིར་ཏེ། དགག་རྟགས་ཚང་མ་མཐར་ཐུག་སྣང་རུང་མ་དམིགས་པའི་གཏན་ཚིགས་ནང་ལ་བསྡུས་པ་ཡིན་དུས། དཔེ་གཅིག་གི་སྟེང་དུ་གཏན་ལ་དབབ་རུང་སྟེ། མཐུན་དཔེ་གཅིག་གི་སྟེང་དུ་ཤེས་ཐུབ་ཀྱི་ཡོད་རེད། ཤེས་ཐུབ་པ་ཡིན་ཙང་གཅིག་ཏུ་བསྡུས་ལ་ཟེར་ན། སྦྱོར་བའི་སྒོ་ནས་རྟགས་ཡང་དག་གི་དབྱེ་བ་བྱེད་དུས་ཨ་ནི་མ་དམིགས་པའི་རྟགས་ཟེར་མ་གཅིག་མ་གཏོགས་ཤེས་ཡོད་མ་རེད་ཟེར་བ་རེད། སྒྲུབ་རྟགས་ཀྱི་སྦྱོར་བ་དཔེ་གཅིག་གི་སྟེང་དུ་གཏན་ལ་དབབ་མི་རུང་བའི་ཕྱིར་ཏེ། ཨ་ནི་རང་བཞིན་གྱི་རྟགས་དང་འབྲས་བུའི་རྟགས་གཉིས་མཐུན་དཔེ་གཅིག་གི་སྟེང་དུ་ཤེས་ཐུབ་ཀྱི་ཡོད་མ་རེད། སྒྲུབ་རྟགས་ཀྱི་སྦྱོར་བ། སྒྲུབ་རྟགས་ཀྱི་སྦྱོར་བ། སྒྲུབ་རྟགས་ཀྱི་སྦྱོར་བ་དཔེ་གཅིག་གི་སྟེང་དུ་བཤད་མི་རུང་བས་ཏེ། ཨ་ནི་དེར་ག་སོ་རེ་རང་བཞིན་གྱི་རྟགས་ཡང་དག་དང་འབྲས་བུའི་རྟགས་ཡང་དག་གཉིས་པོ་དེ་མཐུན་དཔེ་གཅིག་གི་སྟེང་དུ་བཤད་ཐུབ་ཀྱི་ཡོད་མ་རེད། བཤད་མི་ཐུབ་པ་ཡིན་ཙང་གཉིས་སུ་ཕྱེ་བས་ཟེར་ན། ཨ་ནི་སྦྱོར་བའི་སྒོ་ནས་རྟགས་ལ་དབྱེ་དུས་དེ་ནི་རང་བཞིན་གྱི་རྟགས་དང་འབྲས་བུའི་རྟགས་གཉིས་སུ་དབྱེ་བ་བྱས་པ་རེད་ཟེར་བ་རེད། འགྲོ་ཞིང་དབྱེ་བ་བྱས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁོ་སྦྱོར་བའི་སྒོ་ནས་རྟགས་གསུམ་དུ་གྲངས་ངེས་པ་ཡིན་འདུག་ཟེར་ན། ཨ་ནི་སྦྱོར་བའི་སྒོ་ནས་རྟགས་ལ་དབྱེ་ན་མ་དམིགས་པའི་རྟགས། རང་བཞིན་གྱི་རྟགས། འབྲས་བུའི་རྟགས་གསུམ་དུ་གྲངས་ངེས་པ་ཡིན་ནོ་ཟེར་བ་རེད། འོ་ད་འདི་གི་དེ་རེད་ད། དེ་ནས་ད་འདི་ག་སོ་རེད། དབྱེ་བ་དེ་བཤད་པར། དབྱེ་བ་དེ་བཤད་པར་བ། དབྱེ་སྟངས་དང་བཅས་པ་ད་གཉིས་པ་དེ། དབྱེ་བ། དབྱེ་སྟངས་བཤད་པར། ད་དབྱེ་སྟངས་དེ་འདྲ་དབྱེ་བ་རེད་ཟེར་བ་རེད། ད་དབྱེ་སྟངས་དེ་དབྱེ་བ་བྱས། དབྱེ་བ་དབྱེ་སྟངས་བྱེད་དུས་ཁོ་ན་དངོས་པོའི་སྒོ་ནས་དབྱེ་བ་དང་སྦྱོར་བའི་སྒོ་ནས་དབྱེ་བའི་དབྱེ་སྟངས་དེ་ཚོ་རེད་ཟེར་བ་རེད། གཉིས་པ་དེའི་རང་བཞིན་ངེས་པར་བྱ་བ་ལ་གསུམ་སྟེ་ཟེར། ད་གཉིས་པ་དེའི་རང་བཞིན་ངེས་པར་བྱ་བ་ཟེར་ན་དབྱེ་བ་དེའི་སྐོར་བཤད་པ་ལ་ཟེར། གཉིས་པ་དེའི་རང་བཞིན་ངེས་པར་བྱ་བ་སྟེ། གཉིས་པ་དབྱེ་བ་དེའི་སྐོར་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། ཨ་ནི་མ་དམིགས་པའི་རྟགས་ཡང་དག་གི་མཚན་ཉིད། རང་བཞིན་གྱི་རྟགས་ཡང་དག་གི་མཚན་ཉིད། འབྲས་བུའི་རྟགས་ཡང་དག་གི་མཚན་ཉིད་དང་གསུམ་ཡོད་ཟེར་བ། ཡང་ན་མ་དམིགས་པའི་རྟགས་ཡང་དག་གི་སྐོར་བཤད་པ། རང་བཞིན་གྱི་རྟགས་ཡང་དག་སྐོར་བཤད་པ། འབྲས་བུའི་རྟགས་ཡང་དག་སྐོར་བཤད་པ་གསུམ་ཡོད་ཟེར་བ་རེད། ཨ་ནི་དང་པོ་ད་དང་པོ་དེ་རེད་བ། དང་པོ་མ་དམིགས་པའི་རྟགས་ཡང་དག་བཤད་པ་ལ་ཨ་ནི་རྩ་བའི་ས་བཅད་གསུམ་ཡོད་ཟེར། རྩ་བའི་ས་བཅད་གསུམ་བྱུང་བ་རེད། རྩ་བའི་ས་བཅད་གསུམ་བྱས་པ་ལ་མཚན་ཉིད། དབྱེ་བ། འབྲེལ་བ་ངེས་ཚུལ་ཟེར་རེད། ད་དང་པོ་དེ་རེད་བ། ག་སོ་རེད། ཨ་ནི་མ་དམིགས་པའི་རྟགས་ཡང་དག་བཤད་པ་ལ་གསུམ་ལས་ཟེར་དུས་མཚན་ཉིད། དབྱེ་བ། འབྲེལ་བ་ངེས་ཚུལ་དང་གསུམ་ཡོད་པ་ལས་དང་པོ་མཚན་ཉིད་རེད། ད་རང་བཞིན་མ་དམིགས་རྟགས་ཡིན་ན་དགག་བྱ་འགོག་ལ་ཚུལ་གསུམ་ཚང་། ད་དེ་ནས་དགག་བྱ་འགོག་པ་ལ་ཚུལ་གསུམ་ཚང་བའི་རྟགས་ཡང་དག་དེ་ཨ་ནི་མ་དམིགས་པའི་རྟགས་ཡང་དག་གི་མཚན་ཉིད་རེད་ཟེར་བ་རེད། ད་འདི་དགག་བྱ་དངོས་སུ་བཀག་གི་ཡོད་རེད། སྤྱིར་བཏང་ནི་དེ་སྒྲུབ་རྟགས་དེ་ཚོ་དགག་བྱ་བཀག་གི་ཡོད་རེད་དེ་དངོས་སུ་བཀག་གི་ཡོད་མ་རེད་བ། བྱས་ཙང་དགག་བྱ་འགོག་ལ་ཚུལ་གསུམ་ཚང་ཟེར་ཏེ་ཆོས་ཅན་གྱི་སྟེང་དུ་དེ་ནི་དགག་བྱའི་ཆོས་དངོས་སུ་འགོག་པ་ལ་ཚུལ་གསུམ་ཚང་བའི་རྟགས་དེ། ཚུལ་གསུམ་ངེས་པའི་རྟགས་ཡང་དག་དེ། དེ་ནི་མ་དམིགས་པའི་རྟགས་ཡང་དག་ཡིན་ཟེར་བ། ད་ཚུལ་གསུམ་ཁྱབ་པ་གསུམ་ཧ་གོ་མཁན་གྱི་རྟགས། ཁྱབ་པ་གསུམ་ཧ་གོ་མཁན་གྱི་རྟགས་ཡིན་མཁན། ཆོས་ཅན་གྱི་སྟེང་དུ་བསྒྲུབ་བྱའི་ཆོས། དགག་བྱའི་ཆོས་དངོས་སུ་འགོག་མཁན་གྱི་རྟགས་དེ་ལ་དེ་ནི་མ་དམིགས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། དགག་བྱ་ཟེར་དེ་དགག་བྱའི་ཆོས་རེད། དགག་བྱའི་ཆོས། དཔེར་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་ཟེར་ཏེ་མེད་དགག་དེ་དགག་བྱའི་ཆོས་རེད། ཆོས་ཅན་སྟོང་ཉིད་སྟེང་དུ་ད་མ་རེད་ག་སོ་རེད། དེ་དགག་བྱའི་ཆོས་ཟེར་དུས་དེ་རེད། དེ་དཔེར་ན་དེ་རེད་ག་སོ་དེ་རེད། དེ་འདྲའི་རེད་བ་ག་སོ། ད་འདི་དེ་མ་རེད། དཔེ་མ་རེད། ད་འདི་དེ་དགག་བྱ་འགོག་ལ་ཆོས་ཅན་གྱི་སྟེང་དུ་དགག་བྱའི་ཆོས་དངོས་སུ་འགོག་པ་ལ་ཚུལ་གསུམ་ཚང་བའི་རྟགས་ཡང་དག་དེ། རྟགས་དེ་ཚུལ་གསུམ་ཚང་བའི་རྟགས་དེ་མ་དམིགས་པའི་རྟགས་ཡང་དག་གི་མཚན་ཉིད་ཡིན་ཞེས་བྱ་བ་ཡིན་ནོ་ཟེར་བ་རེད། ད་དགག་བྱའི་ཆོས་ཅན་གྱི་སྟེང་དུ་དགག་བྱའི་ཆོས་དངོས་སུ་འགོག་སྟངས་འདྲ་བོ་དེ་འོག་ལ་ཡོང་གི་རེད། དབྱེ་བའི་སྐབས་ཧ་གོ་རེད། ད་གཉིས་པ་རབ་ཏུ་དབྱེ་བ་ལ་ཟེར་ན་གཉིས་པ་དབྱེ་བ་ལ་རེད། ད་གཉིས་པ་དབྱེ་བ་ལ། དབྱེ་བ་བཤད། གཉིས་པ་དབྱེ་བ་བཤད་པ་ལ་དེ་ནས་གཉིས་ཡོད། དབྱེ་བ་བཤད་པ་ལ་ངོ་བོ་མ་དམིགས་པའི་དབྱེ་བ་བཤད་པ་དང་། འགལ་ཟླ་དམིགས་པའི་དབྱེ་བ་བཤད་པ་གཉིས་ཡོད་རེད། ངོ་བོ་མ་དམིགས་པའི་དབྱེ་བ་བཤད་པ་དང་འགལ་ཟླ་དམིགས་པའི། ངོ་བོ་མ་དམིགས་པའི་རྟགས་ཡང་དག་དང་། ཨ་ནི་འགལ་ཟླ་དམིགས་པའི་རྟགས་ཡང་དག་གཉིས་ཡོད་པ་ལས་དང་པོ་ནི་ཟེར་བ། ངོ་བོ་མ་དམིགས་པ་ཟེར་ན་ཆོས་ཁོ་རང་མ་དམིགས་པ་རེད། དེ་ནས་ད་ཆོས་བྱེད་དང་འདི་ལ་དགག་བྱ་འདུག་དགག་བྱ་ངོ་བོ་མ་དམིགས་པ་ཟེར་ན་དགག་བྱའི་ཆོས་ཁོ་རང་མ་དམིགས་པ་རེད། ངོ་བོ་མ་དམིགས་པ་ལ་བཞི་ཡོད་རེད། ངོ་བོ་བཞི་ཡིན་ཟེར། དེ་ནས་ད་དེ་རང་བཞིན་མ་དམིགས་པ། རྒྱུ་མ་དམིགས་པ། ཁྱབ་བྱེད་མ་དམིགས་པ། འབྲས་བུ་མ་དམིགས་པ་དང་བཞི་ཡོད་པ་ལས་ཟེར། ཨ་ནི་དང་པོ་དེ་རང་བཞིན་མ་དམིགས་པ་རེད། ས་ཕྱོགས་སུ་བུམ་པ་སྣང་རུང་མ་དམིགས། བུམ་པ་སྣང་རུང་མི་དམིགས་པས་མེད་པའི་ཐ་སྙད་ལྟ་བུ། ཐ་སྙད་གྲུབ་པ་ལྟ་བུ་དེ་རང་བཞིན་མི་དམིགས་པ་ཡིན་ཟེར། ས་ཕྱོགས་སུ་བུམ་པ་སྣང་རུང་མི་དམིགས་པས་མེད་པའི་ཐ་སྙད་གྲུབ་པ་ལྟ་བུ་སྟེ་ཟེར་བ། ཨ་ནི། སྣང་རུང་བུམ་པ་མེད་པའི། སྣང་རུང་གི་བུམ་པ་མེད་པའི་ས་ཕྱོགས་འདི་ན་ཆོས་ཅན། ད་ མཐོང་དུ་རུང་བའི། མཐོང་དུ་ཡོད་ན་མཐོང་དུ་རུང་བའི་བུམ་པ་མེད་པའི་ས་ཕྱོགས་དེ་ན་ཆོས་ཅན་ཟེར་བ་རེད། ཨ་ནི་མཐོང་རུང་གི་བུམ་པ་མེད་ཐག་ཆོད་མེད་ཞེས་པའི་དེ་མེད་ངེས་ཀྱི་མིང་བཏགས་ཆོག་གི་རེད། མེད་པའི་ཁྱབ་པའི་མིང་བཏགས་ཆོག་གི་རེད་ཟེར་བ་རེད། ག་རེ་ཟེར་ན་མཐོང་རུང་གི་བུམ་པ་དེ་ཡོད་ན་མཐོང་དགོས་རྒྱུ་ཡིན་པ་གང་ཞིག་ལ་དེ་ཚད་མས་མ་དམིགས་པའི་ཕྱིར་ཞེས་པའི་རྟགས་ལྟ་བུ་དེ་རེད་ཟེར་བ་རེད། ནམ་རྒྱུན་དེ་རེད། ཨ་ནི་བུམ་པ་ཚད་མས་དག་པའི་ས་ཕྱོགས་ན་ཆོས་ཅན། བུམ་པ་མེད་དེ་བུམ་པ་ཚད་མས་མ་དམིགས་པའི་ཕྱིར་ཞེས་པ་ལྟ་བུ་རེད། ད་ལྟ་འདི་ལ་ཨ་ནི་འདི་ལ་ཐ་སྙད་ཟེར་དུས་ད་དཔེར་ན་ཆོས་ཅན་འདི་རེད། མཐོང་རུང་གི་བུམ་པ་མེད་པའི་ས་ཕྱོགས་ན་ཆོས་ཅན། མཐོང་རུང་གི་བུམ་པ་མེད་པས་ཁྱབ་ཞེས་པའི་མིང་བཏགས་ཆོག་སྟེ། མེད་པས་ཁྱབ་ཞེས་མིང་བཏགས་ཆོག་སྟེ། མཐོང་རུང་གི་བུམ་པ་དེ་ཡོད་ན་མཐོང་དགོས་རྒྱུ་ཡིན་པ་ལ་ད་ལྟ་ཚད་མས་མ་མཐོང་བའི་ཕྱིར་ཞེས་པ་ལྟ་བུ་དེ་ཨ་ནི་རང་བཞིན་མ་དམིགས་པའི་རྟགས་རེད་ཟེར་བ་རེད། མ་དམིགས་པའི་རྟགས་རེད། ད་དེ་དུས་གང་ལ་དགག་བྱ་དངོས་སུ་བཀག་པ་རེད། ག་རེ་ཟེར་ན། ཆོས་ཅན། ཆོས་ཅན་ག་རེ། བུམ་པས་དག་པའི་ས་ཕྱོགས་ན་དེ་ནི། ད་ས་ཕྱོགས་ན་དེ་ནི། ག་སོ་བུམ་པ་ཡོད་པ། བུམ་པ་ཡོད་པ་དངོས་སུ་བཀག་གི་ཡོད་རེད་དེ། བུམ་པ་ཡོད་པ་དངོས་སུ་བཀག་ཡོད། བུམ་པ་ཡོད་པ་དངོས་སུ་བཀག་འགྲོ་བ་རེད། དེ་ནི་དགག་བྱ་འགོག་དགོས། དགག་བྱ་འགོག་པ་རེད། དེ་འདྲའི་དགག་བྱ་འགོག་པ་ལ་ཚུལ་གསུམ་ཚང་འགྲོ་གི་རེད་ཟེར། རང་བཞིན་མ་དམིགས་པ་བྱས། རང་བཞིན་མ་དམིགས་པ་བྱས། ད་དེ་ནི་མེ་བཀག་ནས་དུ་བ་འགོག་པ་ལ་རྒྱུ་མ་དམིགས་པ་ཟེར་བ་རེད། མེ་བཀག་ནས་དུ་བ་མ་དམིགས་པ་ལ་སོགས་པ་སྟེ། ཨ་ནི་མེ་མེད་མཚན་དུས་ཀྱི་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ། མེ་མེད་པའི་ཕྱིར་ཞེས་པ་ལྟ་བུ་རྒྱུ་མ་དམིགས་པའི་རྟགས་རེད་ཟེར། དེ་རྒྱུ་མ་དམིགས་པའི་རྟགས་རེད། དེ་དུས་ག་ལ་དེ་ནི་དགག་བྱའི་ཆོས་དུ་བ་རེད། དུ་བ་བཀག་གི་ཡོད་རེད། མེ་མེད་མཚན་དུས་རྒྱ་མཚོ་ན་དགག་བྱའི་ཆོས་དུ་བ་བཀག་གི་ཡོད་རེད། དུ་བ་དངོས་སུ་བཀག་གི་ཡོད་རེད། དགག་བྱ་འགོག་ལ་ཟེར་རོ། ད་མེ་མེད་མཚན་དུས་རྒྱ་མཚོའི་སྟེང་དུ་དགག་བྱའི་ཆོས་དུ་བ་བཀག་གི་ཡོད་རེད། ཨ་ནི་དེ་འདྲའི་འགོག་པ་ལ་ཚུལ་གསུམ་ཚང་བ་རེད་འདི། ཨ་ནི་དེ་ནས་ཤིང་བཀག་པས་ཤ་པ་འགོག་པ་ལྟ་བུ་སྟེ། ཤིང་མེད་ཀྱི་བྲག་མཚོ་ན་ཆོས་ཅན། ཤ་པ་མེད་དེ་ཤིང་མེད་པའི་ཕྱིར་ཞེས་པ་ལྟ་བུ་ཁྱབ་བྱེད་མ་དམིགས་པའི་རྟགས་རེད་ཟེར་བ་རེད། དེ་དུས་ག་ལ་ཨ་ནི། ཆོས་ཅན། ཤིང་མེད་ཀྱི་བྲག་མཚོ་གི་སྟེང་དུ་དགག་བྱའི་ཆོས་ཤ་པ་ཡོད་པ་བཀག་གི་ཤ་པ་ཡོད་པ་བཀག་གི་ཡོད་རེད། དེ་བཀག་པ་ལ་ཚུལ་གསུམ་ཚང་བ་རེད། ད་དེ་ནི་ག་སོ་རེད། འབྲས་བུ་མ་དམིགས་པའི་རྟགས། དུ་བ་བཀག་པས་དུ་རྒྱུ་ནུས་པ་ཐོགས་མེད་འགོག་པ་ལ་སོགས་པ་ལྟ་བུ་སྟེ། ཨ་ནི་དུ་བས་དབེན་པའི། ད་དུ་བས་དབེན་པ་བྱས། དུ་བ་མེད་པ་ཡིན་མཁན་བྱས། དུ་བས་དབེན་པའི་རྩིག་སྐོར་ན་ཆོས་ཅན་ཟེར། ད་རྩིག་པ་སྐོར་ཞེས་པའི་རྩིག་པས་བསྐོར་བའི་ར་བ་ན་ཆོས་ཅན་ཟེར་བ་རེད། ད་དེ་ནས་དུ་བས་དབེན་པའི་རྩིག་པའི་ར་བ། རྩིག་པས་བསྐོར་ཞེས་པའི་ར་བ་ན་ཆོས་ཅན་ཟེར་བ་རེད། དུ་བའི་རྒྱུ་དངོས་རྒྱུ་ནུས་པ་ཐོགས་མེད་མེད་དེ། ད་ལྟ་དུ་བ་མེད་པའི་ཕྱིར་ཞེས་པ་ལྟ་བུ་རེད་ཟེར། དངོས་རྒྱུ་ནུས་པ་ཐོགས་མེད་ཟེར་ན། དུ་བ། རྒྱུ་ནུས་པ་ཐོགས་མེད་ཟེར་ན། དེ་ནི་འབྲས་བུ་དུ་བ་མཐའ་གཅིག་ཏུ་སྐྱེ་ཐུབ་མཁན་གྱི་རྒྱུ་དེ་ལ་ཟེར་དགོས་རེད། དུ་རྒྱུ་ནུས་པ་ཐོགས་མེད་ཟེར་ན། འབྲས་བུ་དུ་བ། འབྲས་བུ་དུ་བ་སྐྱེད་པ་ལ་བར་ཆད་སུ་གང་གིས་བྱེད་མི་ཐུབ་མཁན། ངེས་པར་དུ་འབྲས་བུ་དུ་བ་སྐྱེ་ཐུབ་མཁན་རྒྱུ་དེ་ལ་དུ་རྒྱུ་ནུས་པ་ཐོགས་མེད་ཟེར་བ་རེད། ད་ཁོ་ཚོ་དེ་དུ་རྒྱུ་ནུས་པ་ཐོགས་མེད་པ་རེད། དུ་བ་མེད་པ་རེད་བ། དུ་རྒྱུ་ནུས་པ་ཐོགས་མེད་ཡོད་ན། དེ་ནི་དུ་རྒྱུ་ནུས་པ་ཐོགས་མེད་ཡོད་ན་དུ་བ་ཡོད་པ་རེད། དུ་བ་མེད་པ་ཡིན་དུས་གང་ལ་དུ་རྒྱུ་ནུས་པ་ཐོགས་མེད་མེད་པས་འགྲུབ་ཀྱི་རེད་ཟེར་བ་རེད། བྱས་ཙང་། དུ་བ་བཀག་པས་དུ་རྒྱུ་ནུས་པ་ཐོགས་མེད་འགོག་པ་ལ་སོགས་པ་སྟེ། དུ་བས་དབེན་པའི་རྩིག་པས་བསྐོར་བའི་ས་ཆ་ན་ཆོས་ཅན། དུ་རྒྱུ་ནུས་པ་ཐོགས་མེད་མེད་དེ་ད་ལྟ་དུ་བ་མེད་པའི་ཕྱིར་ཞེས་པ་ལྟ་བུ་དེ་འབྲས་བུ་མ་དམིགས་པའི་རྟགས་རེད་ཟེར་བ་རེད། ཨ་ནི་དེ་དག་འབྲེལ་ཡུལ་བཀག་པས་འབྲེལ་ཆོས་འགོག་པའི་མི་དམིགས་པའི་གཞིའོ་སྟེ། ཨ་ནི་ད་ལྟ་དེ། ད་ལྟ་གོང་དུ་ཞུས་ཟིན་མ་ཐག་པའི་ངོ་བོ་མ་དམིགས་པའི་རྟགས་བཞི་པོ་དེ་དག་ནི། འབྲེལ་ཡུལ་བཀག་པའི་སྒོ་ནས་འབྲེལ་ཆོས་འགོག་པའི་མི་དམིགས་པའི་རྟགས་བཞི་པོ་དེ་ཡིན་ནོ་ཟེར་བ་རེད། ལགས་སོ།